བསྟན་པ་སྔ་དར་གོ་ཚར་འདུག་བསྟན་པ་སྔ་དར་གོ་འདི་ན་ཆོས་ཚང་མ་ལོ་གསལ་པོ་ཞིག་འདུག་ཉུང་ཉུང་རེད་དེ། དེ་ནས་དམིགས་བསལ་རྒྱབ་བཤད་མེད་པ་ཡིན་ནའི་ད་གང་ལྟར་ཁ་སང་ཨ་ནི་བོད་ཀྱི་བཙན་པོའི་གདུང་རབས། བོད་སྤྱི་ལ་དབང་བའི་བོད་ཀྱི་བཙན་པོའི་གདུང་རབས་མཇུག་སྒྲིལ་བའི་གི་དུས་ཚོད་རུ་འཁེལ་ཐུབ་ཡོད་རེད། བྱས་ཙང་བོད་སྤྱི་ལ་དབང་བའི་བཙན་པོའི་གདུང་རབས་ལབ་པའི་སྐབས་སུ་ཕྱི་ལོའི་སྔོན་127གཉའ་ཁྲི་བཙན་པོ་བྱུང་ནས། ཨ་ནི་བོད་ཀྱི་རྒྱལ་པོ་ཐ་མ་བར་དུ་ལོ་ག་ཚོད་ཕྱིན་པ་ཡིན་ནའི། རྒྱལ་རྒྱུད་ག་ཚོད་བྱུང་བ་ཡིན་ནའི་འདི་ལ་བོད་བཙན་པོའི་གདུང་རབས་ཟེར་གྱི་རེད། བྱས་ཙང་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་བྱས། བོད་སྤྱི་ལ་དབང་བའི་རྒྱལ་པོ་ཐ་མ་འདི་འུ་དུམ་བཙན་པོའམ་གླང་དར་མ་བྱས། གླང་དར་མ་འདི་ཨ་ནི་ཕལ་ཆེར་དུས་རབས་དགུ་པའི་གི་དཀྱིལ་ཟེར་བ་ལ། ཨ་ནི་ཡོངས་གྲགས་བྱས་པ་ཡིན་ན་སངས་རྒྱས་ཀྱི་ཆོས་ལ་ཞེ་དྲག་མ་དད་པ་བྱས། ཨ་ནི་དགེ་འདུན་པ་ཚོ་ལ་ཞེ་དྲག་གི་ཐུབ་ཚོད་བཏང་། ཨ་ནི་དགོན་པ་དེ་ཚོ་ལ་བརྙས་བཅོས་བཏང་གཏོར་བཤིག་བཏང་དེ་འདྲ་མང་པོ་བྱས། དེ་འདྲས་རྐྱེན་པས་ཨ་ནི་རབ་ཏུ་བྱུང་བ་ཚང་མ་ལོ་རིགས་གཅིག་སྐྱ་ལ་བབས། རིགས་གཅིག་ས་མཐར་བྲོས། འོ་དེ་འདྲའི་གནས་ཚུལ་འདི་བྱུང་བའི་སྐབས་སུ། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་གིས་ད་ཨ་ནི་བས་དེ་བཙུན་པ་དེ་ཚོ་བྱེད་སྟངས་ལ་བལྟས་པ་ཡིན་ན། ཨ་ནི་བཙུན་པ་དེ་ཚོ་ཁྱི་ར་རྒྱག་ཡས་ལ་ཁྱི་ར་རྒྱག་ག་བཏང་ཡོད་པ་སོང་ཙང་བཙུན་པ་རེད་དེ། ཡིན་ནའི་ཨ་ནི་ལག་ལ་ཨ་ནི་མདའ་གཞུ་དང་དེ་འདྲའི་བསྣམས་བྱས་ཁྱི་ར་རྒྱག་ག་འགྲོ་བའི་སྐབས་སུ་ཡ་མཚན་བྱས། ཨ་ནི་བཙུན་པ་དེ་ག་དེ་སྨྱོ་བ་རེད། ཨ་ནི་བན་དེ་ཨ་ནི་བས་དེ་དྲན་པ་མ་ཟིན་པ་རེད། ག་རེ་རེད་ཟེར་གྱི་དྲི་བ་བཀོད་པའི་སྐབས་སུ། ཨ་ནི་བཙུན་པ་དེ་ཚོ་ལོ་རྒྱུས་ཆ་ཚང་ཡག་འདུག་ཟེར་ཞུས་པ་རེད་ཟེར། ལོ་རྒྱུས་ཞུས་པའི་སྐབས་སུ་ཨ་ནི་དམར་གཡོ་གཙང་གསུམ་དབུས་ཁུལ་ལ་བཞུགས་མ་ཐུབ་པ་བྱས། གནས་དེ་ནས་དཔེ་ཆ་མང་པོ་ཞིག་བསྣམས་བྱས་ཆོས་ཐོག་ལ་ཕེབས། ཐོག་མར་ཧོར་སོག་ཡུལ་ཕྱོགས་ལ་ཕེབས་ཡོད་ས་རེད། ཕ་གིར་ཨ་ནི་ཆོས་ཀྱི་འགྲོ་དོན་སྤེལ་གོ་སྐབས་མེད་པ་སོང་ཙང་སླར་ཡང་འདུག་བྱས་རྗེས་བོད་ཕྱོགས་ཨ་མདོ་ཁུལ་ལ་ཕེབས་པ་རེད་བ། བསྐལ་པ་ཕྱི་དར་འགོ་བཙུགས་སྟངས་འདྲ་པོ་འདི་ཁོང་རྣམ་པ་ནས་བརྒྱུད་དེ་ཡོང་གི་ཡོད་རེད་བ། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་གི་གནས་ཚུལ་དེ་བཀོད་པའི་སྐབས་སུ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་རིག་གཞུང་གི་བཤད་སྟངས་རེད་ད། ལོ་རྒྱུས་ཀྱི་བཤད་སྟངས་མ་རེད། ལོ་རྒྱུས་ཀྱི་བཤད་སྟངས་འདི་མཐའ་གཅིག་ཏུ་ཞུ་ཐུབ་ཀྱི་མེད། ཕལ་ཆེར་ཨ་ནི་ཡང་འགྲེལ་བཤད་གཞན་པ་བརྒྱབ་ཟིན་གྱི་རེད། ལོ་རྒྱུས་ཀྱི་བཤད་སྟངས་བྱས་པ་ཡིན་ན། གླང་དར་ཁ་ས་ཆོས་ཀྱི་ཐོག་ནས་བཤད་སྟངས་བྱས་པ་ཡིན་ན། ལོ་རྒྱུས་དང་འབྲེལ་ཏེ་ཡོད་རེད། ལྷ་ལུང་དཔལ་གྱི་རྡོ་རྗེ་གིས་གླང་དར་མ་ཨ་ནི་མདའ་བརྒྱབ་སྟེ་བཀྲོངས་པ་དེ་ཨ་ནི་འཁོན་འཛིན་གྱི་ཐོག་ནས་མ་རེད་ཟེར། ཕྱོགས་གཅིག་ནས་བོད་ཀྱི་མི་མང་ཚོ་ལ་མནར་གཅོད་ཞེ་པོ་བཏང་ཡོད་པ་སོང་ཙང་བོད་མི་མང་ལ་སྙིང་རྗེ་བ་རེད། གཉིས་ཐད་ནས་ཁོང་གིས་ཨ་ནི་ཆོས་དང་འགལ་བའི་ལས་ཚ་པོ་ཅིག་མང་པོ་བསགས་ཡོད་པ་སོང་ཙང་རྒྱལ་པོ་ཁོ་རང་ལ་སྙིང་རྗེ་ཞེ་པོ་ཞིག་སྐྱེས་བྱས། གང་ཡིན་ཟེར་ན་གལ་སྲིད་རྒྱལ་པོ་འདི་ད་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་ལས་ཀ་སྡུག་ཅག་བྱས་ཏེ་མཚམས་བཞག་མ་ཐུབ་པ་ཡིན་ན་ཨ་ནི་མུ་མཐུད་ནས་བྱེད་ཀྱི་རེད་བ། མུ་མཐུད་ནས་བྱས་པ་ཡིན་ན་མ་འོངས་པར་རྒྱལ་པོ་འདི་དམྱལ་བར་ལྷུང་གི་རེད་བ། དམྱལ་བར་ལྷུང་སོང་ན་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད་བ། བྱས་ཙང་མི་མང་ལ་སྙིང་རྗེ་སྐྱེ། རྒྱལ་པོ་ཁོ་རང་ལ་སྙིང་རྗེ་སྐྱེ། སྙིང་རྗེའི་དབང་གིས་ལྷ་ལུང་དཔལ་གྱི་རྡོ་རྗེ་ཨ་ནི་བོད་ཀྱི་རྒྱལ་པོ་ཚང་མ་བཀྲོངས་པ་རེད་ཟེར། བྱས་ཙང་ཆོས་ཕྱོགས་ཀྱི་འགྲེལ་བཤད་བརྒྱབ་པ་ཡིན་ན་ཡག་ར་ཆགས་པ། བསད་པ་དེ་ཧ་ལམ་དོན་དང་ལྡན་པ་ཡིན་པའི་བཟོ་འདྲ་ཞིག་ཕལ་ཆེར་དེ་འདྲ་རེད་ལབ་དགོས་རེད། ཁ་ཆེ་དྲགས་རེད། ལོ་རྒྱུས་ནང་ལ་ད་ག་རེ་ཡོད་རེད། ད་ཡིན་ནའི་ལོ་རྒྱུས་མཁན་པོ་ཚོ་ལྟ་བའི་སྐབས་སུ་ཡང་ལྟ་སྟངས་དེ་མ་རེད་བ། ད་དེ་དཔེ་དེ་སྡུག་ཅག་ཞེ་པོ་བྱས་སོང་ཟེར། དེ་ནས་བཟུང་བྱས་ཨ་ནི་བོད་སྤྱི་ལ་དབང་བའི་རྒྱལ་པོ་དེ་རྫོགས་སོང་། དེ་བར་དུ་མཐའ་བཞི་རྒྱལ་ཁམས་ཀྱི་ཨ་ནི་བོད་དུ་དབང་དུ་བསྡུ་མ་ཐུབ་པའི་བོད་ལ་སྟོབས་ཤུགས་ལྡན་པ་ཞིག་ཐེབས་པ་རེད། གླང་དར་མ་བཀྲོངས་ནས་བཟུང་བྱས་ཨ་ནི་རྒྱལ་སྲིད་ཉམས་ཆག་བྱུང་སོང་། དེ་མ་རེད་ལབ་ས་ཡོད་མ་རེད་བ། དེ་ལྟ་སྟངས་མི་འདྲ་ཡིན་དུས་ཙམ་པ་ལ་ཀློག་མཁན་མི་འདྲ་བའི་བསམ་ཚུལ་མི་འདྲ་བ་ར། དོན་དུ་ཨ་ནི་གླང་དར་མ་ལྷ་ལུང་དཔལ་གྱི་རྡོ་རྗེ་གིས་བཀྲོངས་སོང་རེད། དྲི་བ་དེ་འདྲ་བསྐུལ་དགོས་ར། གླང་དར་མ་ཨ་ནི་བ་དེ་ནང་པའི་དགེ་འདུན་པ་ཅིག་རེད། ནང་པའི་དགེ་འདུན་པ་ཅིག་གིས་ཨ་ནི་ཞེ་ས་མ་ཞུས་པས་ནི་མི་བསད་པ་རེད། འདི་ཨ་ནི་བ་དེ་རུང་གི་རེད་རུང་མ་རེད་ལབ་པ་སྐབས་སུ་བསམ་ཚུལ་འདི་འདྲ་གཉིས་ཡོད། ད་དེ་མ་གོ་བ་བྱེད་ར། འོ་དོ། དེའི་ཚེ་ལྷ་ལུང་དཔལ་གྱི་རྡོ་རྗེ་ཡེར་པ་བྲག་ལྷ་རི་སྙིང་པོ་ཞེས་བྱ་བ་ན་སྒོམ་གྱིན་ཡོད་པ་ན། ཉིན་གཅིག་སྒོམ་ཁང་ཕྱི་ལ་ཕེབས་ནས་གཟིགས་པས་བཙུན་པའི་མགོ་ལ་ གྲྭ་པའི་མགོ་ལ་བྱ་སྒྲོ་བཙུགས། ལག་ཏུ་རྔ་གཤང་རྔ་དང་སི་ལི་ལི་རི་དྭགས་འཕྲོག་བྱེད་ཐོགས་ཏེ། ལིང་བྱས་པའམ་མཐོང་བས་སྔོན་བྱེད་ཀ་མཐོང་པ་རེད། རྒྱལ་པོས་བསྟན་པ་བསྣུབས་ཤིང་འབངས་རྣམས་སྡུག་བསྔལ་བར་ཤེས་ནས་སྙིང་རྗེ་ཆེན་པོ་སྐྱེས་ཏེ། འབྲི་མཁན་འདི་ཨ་ནི་ནང་པའི་གི་དགེ་བཤེས་ཆེན་པོ་ཡིན་པ་སོང་ཙང་ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་ལ་ལྟ་སྟངས་ཡག་པོ་ཡོད་རེད། ཆོས་ཀྱི་ཚུལ་འབྲེལ་བ་མེད་མཁན་ལོ་རྒྱུས་ཉམས་གཅིག་ཡིན་ན་སྙིང་རྗེ་ཆེན་པོ་ཟེར་མཁན་འདི་གསུང་མདོག་ཁ་པོ་མ་རེད། ཁོ་བསད་དུས་ཙམ་པ་དེ་ཆོ་ཁོང་ཁྲོ་ཟ་རེད་གསུང་གི་རེད། གླང་དར་མའི་གི་ལས་ཀ་བྱེད་སྟངས་འདི་ལ་བལྟས་ནས་གླང་དར་མ་ལ་ཁོང་ཁྲོ་ཟ་ནས་བསད་རེད། མི་དཀྱུས་མ་ད་ག་རང་ལབ་གི་རེད། ཡིན་ནའི་ཆོས་བྱ་བསམ་བཏང་བའི་སྐབས་སུ་ལ་ཁོ་རང་ཚོ་དགེ་འདུན་པ་བྱས་དེ་ནང་ནས་ཉམས་ལེན་པ་ཡིན་པ་སོང་ཙང་གླང་དར་མར་སྙིང་རྗེ་སྐྱེས་ཀྱིས་བཀྲོངས་པ་བྱས་རེད། བྱང་ཆུབ་སེམས་དཔའ་ཚོ་ལ་ཨ་ནི་དགོས་པའི་དབང་གིས་ཨ་ནི་སྐབས་རེ་ཨ་ནི་སྲོག་བཅད་དགོས་ཡག་གི་གནང་བ་ཡོད་རེད། ཆོག་མཆན་ཡོད་རེད་ཟེར། མི་དགེ་བཅུའི་ནང་ནས་ཨ་ནི་ང་རང་ཚོ་མ་རེད་ད་ཡང་། བྱང་ཆུབ་སེམས་དཔའ་དངོས་གནས་ཡིན་ན། ཨ་ནི་སྲོག་གཅོད་པ། མ་བྱིན་མི་ལེན་པ། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་འདི་བདུན་པོ་འདི། ཨ་ནི་ཁོང་རྣམ་པ་ཚོས་དགོས་པའི་དབང་གིས་སྐབས་འགའ་ཞིག་ཏུ་ཨ་ནི་དེ་ཚོ་གནང་པ་ཡིན་ན་ཕན་ཐོགས་ཆེ་ཡོད་པ་གཟིགས་སོང་ན་གནང་ཆོག་གི་ཡོད་རེད་ཟེར། ད་ཡིད་ཀྱི་མི་དགེ་བ་གསུམ་འདི་གནང་བ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ལྷ་ལུང་དཔལ་གྱི་རྡོ་རྗེ་གིས་གནང་བ་འདི་ལ་སྙིང་རྗེ་ཆེན་པོ་སྐྱེས་ཏེ་ལབ་པ་སྐབས་སུ་བསད་པ་འདི་འགྲིག་འདུག་ཟེར་གོ་ར། རྒྱལ་པོ་མ་བསྒྲལ་ན། འབངས་རྣམས་སྡུག་བསྔལ་གྱིས་མནར་ཞིང་། རྒྱལ་པོ་མ་བསྒྲལ་ན། རྒྱལ་པོ་སྲོག་དང་མ་བྲལ་ན། རྒྱལ་པོ་མ་བསད་ན་མུ་མཐུད་ནས་མནར་གཅོད་ཞུ་བཏང་གི་རེད། རྒྱལ་པོ་རང་ཉིད་ཀྱིས་ལས་ངན་པ་བསགས་ནས་དོན་དག་གཉིས་པ་དེ་ཁོ་རང་ཡིན་ནའི་ཕྱི་མ་སྐྱེ་བ་དམྱལ་བར་ལྷུང་གི་རེད། ཕྱི་མར་དམྱལ་བར་ལྷུང་བར་འགྱུར་སྙམ་ནས་རྟ་ཞོན་མདའ་གཞུ་ཐོགས་ཏེ་རྒྱལ་པོ་གསོད་དུ་ཆས་ཕྱིན་པ་རེད། ལྷ་ལུང་དཔལ་གྱི་རྡོ་རྗེ་རེད་ད། རྟ་ཞོན་མདའ་གཞུ་ཐོགས་ཏེ་མདའ་དང་གཞུ་བསྣམས་བྱས་རྒྱལ་པོ་བསད་ག་ཕྱིན་པ་རེད། དེའི་ཚེ་འབངས་ཆེས་མང་པོ་འདུས་ནས་ངུ་འབོད་བྱེད་ཅིང་མྱ་ངན་བྱེད་ཟེར། ད་སྔ་མོ་གི་དེ་འདྲའི་ཁོར་ཡུག་ཡོད་ཀྱི་རེད་བ། རྒྱལ་པོ་ཞེ་དྲག་གིས་ཨ་ནི་རྦད་དེ་སྡུག་ཅག་བྱེད་པའི་སྐབས་སུ་མི་མང་ཚང་མ་རུག་རུག་བྱས་བྱས་ཨ་ནི་རྒྱལ་པོ་ལ་བདེ་སྡུག་ཞུ་ཡས་དེ་འདྲ་ཡོད་ས་རེད་བ། འདི་ཡིན་ཡིན་གྱི་རེད་བ། དེ་ཙམ་མ་ཟད་ཨ་ནི་ནུབ་ཕྱོགས་འདི་བ་ལ་སྔོན་མ་དམངས་གཙོ་བླུགས་པའི་སྐབས་སུ་ལས་ཡུལ་མི་ཚང་མ་རུག་རུག་བྱས་བྱས་འོས་ཤོག་བླུག་དགོས་ཟེར་བ། པར་ཊི་སི་པེ་ཤན་འདྲ་བོ་དེ། དེང་སང་ག་ཚོད་ཨུ་ཚུགས་བརྒྱབ་ཡིན་ནའི་བཞི་ཆ་གཅིག་གལ་ཏེ་50་ཡིན་ད་ད་ཞེ་པོ་ཅིག་མང་པོ་འོས་ཤོག་བླུག་གི་འདུག་ལབ་དགོས་ར། ཡིན་ནའི་ཅིག་སྔོན་མ་ཨ་ཅེ་ད་མི་མང་པོ་རུག་རུག་བྱས་བྱས་རྒྱལ་པོ་ལ་ཞུ་བ་ཕྱིན་པ་རེད་ཟེར། ངུ་གིན་ངུ་གིན་ད་དེ་འདྲ་མ་གནང་རོགས་བྱེད། རྒྱལ་པོ་ནུབ་ཕྱོགས་གླ་བའི་རྩེ་ན་མིག་མང་རྩེ་ཞིང་འདུག་པའི་མཐར། ཐག་ཉེར་སོང་ནས་ངུ་འབོད་བྱས་ཏེ་ཟེར། ད་དམུ་དགེ་བསམ་གཏན་གྱིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ནི་མི་མང་ཚོ་རྒྱལ་པོའི་སྐུ་མདུན་ལ་ཕྱིན། རྒྱལ་པོ་བཞུགས་ས་མེ་ཏོག་ཚལ། གླ་བའི་ཚལ་ཟེར་མཁན་དེ་ལ་ཨ་ནི་རྩེད་མོ་རྩེ་བཞུགས་པའི་སྐབས་སུ་འཁྲིས་ལ་ཕྱིན་བྱས་རེད། ད་དེ་ཁྲོམ་སྐོར་རེད་ཟེར། ད་ཁྲོམ་སྐོར་ལབ་པ་ཡིན་ན་མི་མང་པོ་ཅིག་རུག་རུག་ཕྱིན། རྒྱལ་པོའི་འཁྲིས་ལ་འདུག་ཟེར་བྱས་སྐད་རྒྱབ་པ་ཅིག་ལ་ཟེར་གྱི་རེད་བ། ད་རེས་སང་ཉིན་ཡིན་ན་ང་ཚོ་གསུམ་བཅུའི་དུས་ཆེན་སྐབས་ལ་ཁྲོམ་སྐོར་བྱེད་ཀྱི་རེད་བ། དེང་སང་གི་ཚིག་འདི་ཁྲོམ་སྐོར་རེད་བ། རྒྱལ་པོ་ཆེན་པོ་ལགས། ད་ཞུ་ཡས་ཀྱི་གནས་ཚུལ་འདི་རེད། ཁྱེད་ཀྱིས་ཆོས་བསྣུབས་པ་སོགས་འདི་འདྲ་མཛད་པ་ཤིན་ཏུ་ནས་མི་རིགས་ཀྱང་འགྲིག་གི་མི་འདུག་ཟེར། ཡབ་མེས་ཀྱི་ཡིག་ཚང་དང་དཀོར་མཛོད་ཀྱི་སྒྲོམ་བུ་རྡོ་རིང་གི་ཡི་གེ་ཐམས་ཅད་ལ་གཟིགས་ཤིག་སྔོན་མ་ཁྱེད་རང་གི་ཡབ་དང་ཁྱེད་རང་གི་མེས་པོ་དེ་ཚོས་ཨ་ནི་བསྟན་པ་དང་རིག་གཞུང་དགེ་འདུན་པ་ཚོ་ལ་ཕྱག་རྗེས་ག་རེ་ག་རེ་འདུག་དེ་ཚོ་གཟིགས་དང་ཟེར། ཕྱག་ལས་ག་འདྲ་ག་འདྲ་གནང་འདུག་དེ་ཚོ་ལྟ་རོགས་གྱིས་ཟེར། ཡབ་མེས་ཀྱི་ཡིག་ཚང་དང་དཀོར་མཛོད་ཀྱི་སྒྲོམ་བུ་རྡོ་རིང་གི་ཡི་གེ་ཐམས་ཅད་ལ་གཟིགས་ཤིག་ཟེར། ལྷག་པར་དུ་ཁྲི་སྲོང་དང་མུ་ནེ་བཙན་པོའི་སྐབས་ལ་ཨ་ནི་བཀའ་གཙིགས་མང་པོ་བཞག་ཡོད་རེད་བ། ཡིག་ཚང་ནང་ལ་ཡོད་རེད། རྡོ་རིང་སྒང་ལ་བཀོད་ཡོད་རེད། ལྷག་པར་དུ་ཁྲི་ལྡེ་སྲོང་བཙན་སད་ན་ལེན་ཅན་སྐབས་རྡོ་རིང་གི་ཡི་གེ་མང་པོ་ཞིག་རྡོ་བརྐོས་རྒྱག་ཡག་གི་ཡི་གེ་རིང་ཤོས་དང་མང་ཤོས་རེད་བ། འདི་ཨ་ནི་ཁྲི་ལྡེ་སྲོང་བཙན་སད་ན་ལེན་ཅན་སྐབས་འདི་ག་ཚོད་གཟིགས་རོགས་གྱིས་ཟེར། སྔོན་མ་མི་ཚོ་ག་འདྲས་སེ་ཨ་ནི་རྦད་དེ་མི་མང་ག་འདྲས་ལྟ་སྐྱོང་བྱས་སོང་། སངས་རྒྱས་ཀྱི་བསྟན་པ་ལ་ག་འདྲས་སེ་རོགས་པ་བྱས་སོང་། དགེ་འདུན་ལ་ག་འདྲས་བཀུར་སྟི་བྱེད་ཀྱི་འདུག་དེ་རིང་ཁྱེད་རང་བྱེད་སྟངས་འདི་འགྲིག་གི་མི་འདུག་གསུངས། མགྲིན་གཅིག་ཏུ་ངུ་འབོད་ཆེན་པོ་བྱས་པའི་འུར་སྒྲ་རྒྱལ་པོས་ཐོས་ནས་སེམས་མི་བདེ་བར། རྡོ་རིང་གི་རྩར་སོང་ནས་ཡི་གེ་ཀློག་གིན་ཡོད་པའི་སྐབས་ལྷ་ལུང་དཔལ་གྱི་རྡོ་རྗེ་སླེབས་ཏེ་རྒྱལ་པོ་ལ་ཆང་འབུལ་ཁུལ་གྱིས་ཕུ་ཐུང་ནང་ནས་མདའ་གཞུ་བླངས་ཏེ། ལྕགས་ཀྱི་མདའ་འཕངས་ཏེ་རྒྱལ་པོའི་སྙིང་གར་ཕོག་ནས་ཚེའི་དུས་བྱས་སོ། དེ་འདྲའི་གནས་སྐབས་ཅིག་ལ་ལྷ་ལུང་དཔལ་གྱི་རྡོ་རྗེ་འཆམ་འཁྲབ་ཀྱི་ཡོད་མདོག་མདོག་བྱས་ཕུ་ཐུང་ནང་མདའ་བླུགས་བྱས་མདའ་གཞུས་རེད་ཟེར། འདིས་རྒྱལ་པོ་སྲིད་ལོ་6་ལ་བཟུང་། རྒྱལ་པོ་འདིས་སྲིད་ལོ་6་ལ་བཟུང་། འདི་མན་ནས་བོད་སྤྱི་ལ་དབང་བའི་རྒྱལ་པོ་ཞིག་མ་བྱུང་། ད་གླང་དར་མས་ཀྱི་ག་ས་ ལྷ་ལུང་དཔལ་གྱི་རྡོ་རྗེ་གིས་བོད་ཀྱི་རྒྱལ་པོ་ཐ་མ་བཀྲོངས་པ་རེད་བ། དེའི་རྗེས་ནས་བཟུང་རྗེས་རྒྱལ་སྲིད་འཐོར་བ་རེད། གང་ཡིན་ཟེར་ན་བཙུན་མོ་ཆེ་འབྲིང་གཉིས་ལ་སྲས་གཉིས་བྱུང་། སྲས་གཉིས་དེ་ནས་ད་གཙོ་བོ་ཆེ་ཤོས་འདྲ་པོ་དེ་ནི་ཁོ་གཉིས་མ་འཆམ་པ་བྱས། ཨ་ནི་བློན་པོ་ཚང་མ་ཤོག་ཁག་གཉིས་ཆགས། ལོ་རྒྱུས་ཁ་ཤས་གསུང་ཡ་བྱས་ན་གཅིག་ངོ་མ་རེད། གཅིག་རྫུན་མ་རེད་ཟེར་གྱི་རེད། ད་དེ་ཞུ་ཐུབ་ཀྱི་ཡོད་མ་རེད། ཕྱིས་སུ་དེ་བདེན་པ་ཡིན་མིན་དེ་རྩོད་གཞི་རེད། གང་ལྟར་སྲས་གཉིས་ཆགས་ཡིན་པ་སོང་ཙང་བློན་པོ་ནང་ཕན་ཚུན་མ་འཆམ་པ་བྱས། ཨ་ནི་བློན་པོ་མ་འཆམ་པ་སྐབས་སུ་ལ་ཨ་ནི་རྒྱལ་པོ་གཅིག་གི་དབང་སྒྱུར་འོག་ལ་ཐེབས་ཐུབ་མ་རེད་བ། ད་དེ་འདྲ་དེ་འདྲ་དཀའ་ངལ་ཆགས་ཏེ་བོད་སིལ་བུ་འཐོར་བ་རེད། སིལ་བུ་འཐོར་རྐྱེན་འདྲ་པོ་འདི་རེད། ད་རྒྱལ་པོ་བཀྲོངས་ལ་ལས་སླ་པོ་ཡོད་མ་རེད། འདིའི་རྗེས་ལ་རྒྱལ་པོའི་སྐུ་སྲུང་དང་དམག་མི་ཚང་མ་དེ་བྱས་བཏང་གི་རེད་བ། འདིར་སྒྲུང་བྱས། སྒྲུང་དེ་ཀྱང་སེམས་མང་པོ་གསན་ཚར་ཡོད་ཀྱི་རེད། གསུང་ཡ་བྱས་པས་ན་ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་གིས་ཨ་ནི་གོས་ནག་པོ་གཅིག་ཞྭ་ནག་པོ་གཅིག་རྟ་ནག་པོ་གཅིག་གོན་ཡོད་རེད་ཟེར། ཨ་ནི་མདའ་བརྒྱབ་སྟེ་བཀྲོངས་ཚར་བའི་རྗེས་སུ་ཨ་ནི་བྲོས་ཕྱིན་པ་རེད་ཟེར། བྲོས་པ་ཞིག་རོགས་མེད། བྲོས་པའི་སྐབས་སུ་རྒྱལ་པོ་གིས་ར་མདའ་བཏང་བ་རེད། རྗེས་འདེད་བྱེད་མཁན་གྱི་ཨ་ནི་དམག་མི་བཏང་བ་རེད། ཨ་ནི་ད་ས་ཆ་ཏག་ཏག་ངས་ཤེས་ཀྱི་ཡོད་མ་རེད། བྲོས་འགྲོ་བའི་སྐབས་སུ་གང་ལྟར་ཆུ་གཅིག་བརྒལ་དགོས་པ་རེད། ཆུ་དེའི་ནང་ལ་འདུག་ཟེར་རྟ་ཁོ་ར་ཞོན་བྱས་འགྲོ་བའི་སྐབས་སུ་ལ་ཆུ་དེ་གིས་ལྷ་ལུང་དཔལ་གྱི་རྡོ་རྗེ་རིག་པ་བཏང་བྱས་ཨ་ནི་གོས་རེད། རྟ་རེད། ཚང་མ་ལ་ཕལ་ཆེར་ཚོས་བྱུག་པ་སོགས་ནག་པོ་ཞིག་དང་། ཆུ་ནང་འདུག་ཕྱིན་པའི་སྐབས་སུ་ལ་ནི་ཚོས་ཚང་མ་བཞུས་རྗེས་རྟ་དཀར་པོ་མི་དཀར་པོ་ཞྭ་མོ་དཀར་པོ་རྗེས་མ་ཧོབ་ཏུ་ཐུག་ན་ངོ་ཤེས་མ་རེད། ད་ལྟ་མི་ནག་པོ་རྟ་ནག་པོ་ཞིག་ཡིན་ད་མི་དཀར་པོ་བཏང་། གང་ལྟར་འདུག་ཟེར་ཐར་བ་རེད་ཟེར། ཐར་བ་རེད་དེ། ཨ་ནི་ད་དུང་ཡར་བྲོས་རྗེས་ཨ་ནི་ག་རོ་ཅིག་ནི་རྟ་དང་། ཨ་ནི་གོས་དེ་ཚོ་འགྲོ་ཡ་མ་ཁོ་རང་གཅིག་པུ་བྲོས་རྗེས་བྲག་ཕུག་ཅིག་ལ་ཡིབ་རེད། རྒྱལ་པོ་གི་ར་མདའ་ཅིག་དེ་སླེབས་རྗེས་ཐ་མ་འདྲ་པོ་དེ་ལ་ནི་བྲག་ཕུག་དེ་པོ་ཅིག་ལ་ཡོད་པའི་ཚོད་དཔག་རེ་བྱས་རྗེས་ཨ་ནི་ལྟ་གི་ཡོད། བྲག་ཕུག་ག་གི་ན་འདུག་དེ་ལྟ་བའི་སྐབས་སུ་ཨ་ནི་ད་འཁྲུལ་པ་ཟེར་ནས་མི་འདུག་ཅིག་ཡིན་གྱི་རེད་བ། ཨ་ནི་གང་ལྟར་ལྷ་ལུང་དཔལ་གྱི་རྡོ་རྗེ་བཞུགས་སའི་གི་བྲག་ཕུག་དེ་གི་ཕྱི་ལོགས་དེ་ལ་དོམ་འདུག་ཟེར་བྲིས་ཡོད་རེད། ཨའུ་དོམ་ད། ཨའུ་དོམ་ད་ཡིན་ན་ད་འདི་རྒྱུ་མ་རེད། རྒྱུན་རིང་པོ་འགོར་གྱི་རེད་བ། ཚང་མས་ཀྱི་དོམ་ཡིན་ན་ལྟ་གི་ཡོད་མ་རེད། ཡིན་ནའི་རིག་པ་ཅན་ཁ་ཤས་ཀྱིས་འདུག་སེ་དོ་སྣང་བྱུང་བྱས། འདི་འདྲ་ཡིན་གྱི་རེད་བ་མེད། གཅིག་གིས་འདུག་སེ་དོགས་པ་ཟ་ཡིན་ཟེར་བ། འདུག་སེ་ལག་པ་བརྐྱངས་རེད་ཟེར། ཨའུ་དོམ་ད་ནི་འདུག་སེ་ཚང་མ་མི་གཅིག་ཐུག་པ་རེད། དབུགས་འདུག་སེ་བྱས་འདར་ཏེ་བཞུགས་ཟེར་བ། ཨ་ནི་སྤྱིའི་དོན་དག་ལ་ཉིད་ཀྱིས་དེབ་ཀྱི་ཁ་མི་གཅོག་ཟེར་བྱས་བཞག་པ་རེད་ཟེར། ཧ་ད་གོ་སོང་། ཡིན་ནའི་སྤྱི་པའི་དོན་དག་ལ་ངས་ཁྱེད་རང་མཛུབ་བཙུགས་ཀྱི་གཟུགས་པོ་བཏང་གི་ཟེར་ནས་སྒྲུང་ཞིག་འདུག་བ། གང་ལྟར་ག་རེ་ཡིན་ན་མེད་ན་འདྲ་པོ་རེད་ཞིག་འདུག་བ། ཕྱེད་ཀ་བདེན་པ་ཡིན་གྱི་རེད། ཕྱེད་ཀ་ནི་ཡོད་ཤེས་ཚོད་ཡིན་གྱི་རེད། གང་ལྟར་བསད་པ་འདི་ཕལ་ཆེར་བདེན་པ་རུ་ཆགས་བསྡད་ཀྱི་ཡོད་རེད། ར་མདའ་ཕྱིན་པ་ཡང་བདེན་པ་རེད་བསྡད་རེད། རྙེད་ཡོད་རེད་ཡོད་མ་རེད་ཟེར་དེ་ད་ཞུ་འདོད་ཡོད་མ་རེད། གཅིག་གིས་རྙེད་པའི་ལོ་རྒྱུས་བཤད་ཡོད་རེད། ཡིན་ཡང་ཆོག་གི་རེད། རྒྱལ་པོ་འདི་བཀྲོངས་ཚར་བ་རེད། ཨ་ནི་ཁོ་ལ་དམིགས་བསལ་གྱི་ཨ་ནི་མ་དགའ་ནི་ཡོད་མ་རེད། ཁོ་རང་ཆོས་ལ་དགའ་པོ་བྱེད་མཁན་ཞིག་སོང་ན། འདི་འདྲ་ཡོང་སྲིད་ཀྱི་རེད་བ། ཨོ་འདུག་དེའི་བུ་ས་ཨ་གླང་དར་མའི་སྲས་སུ། གནམ་ལྡེ་འོད་སྲུང་དང་བུ་རྫུན་མ་རེད་ཟེར་རྒྱུའི་ཁ། ཡུམ་བརྟན་དེ་གཉིས་ཡོད་པས་མ་འཆམ་པར་ཡུམ་བརྟན་གྱིས་དབུ་རུ་དང་འོད་སྲུང་གིས་གཡོ་རུ་བཟུང་ཟེར། བཙུན་མོ་གཉིས་ཡོད་རེད་བ། བཙུན་མོ་ཆེ་བ་འདི་སྐབས་དེ་དུས་སྤུ་གུ་ཡོད་མ་རེད་ཟེར་གྱི་གསུང་གི་ཡོད་རེད། བྱས་ནས་བཙུན་མོ་ཆུང་བ་ལ་བུ་སྐྱེས་པའི་གི་མཚན་མོ་ད་ག་རང་བཙུན་མོ་རྒན་པོ་གིས་ང་ལ་ཡང་སྤུ་གུ་དེ་སྐྱེས་བྱུང་ཟེར་ཞེས་རྒྱལ་པོ་ནི་བཞུགས་ཡོད་མ་རེད་བ། བློན་པོ་ཚོར་བསྟན་པ་རེད། བློན་པོ་ཚོར་བསྟན་པའི་སྐབས་སུ་རྒྱལ་པོ་ཁྱེད་བཙུན་མོ་ཁྱེད་རང་གིས་གསུངས་པ་ནང་བཞིན་ཨ་ནི་ཡུམ་བརྟན་པར་གྱིས། བདེན་པ་ཡིན་པ་གྱིས་གསུངས་སོ། དེ་ནས་བཟུང་སྟེ་བུ་དེའི་མིང་ལ་ཡུམ་བརྟན་ཆགས་པ་རེད་ཟེར། བཙུན་མོ་ཆུང་བ་གི་སྲས་དེ་འཁྲུངས་པའི་སྐབས་སུ་བཙུན་མོ་རྒན་པའི་གི་གནོད་པ་སྐྱེལ་གྱི་ཉེན་ཁ་ཡོད་པ་སོང་ཙང་མཚན་མོ་འོད་ཀྱིས་སྲུང་སྐྱོབ་བྱས་ཡིན་པ་སོང་ཙང་འོད་སྲུང་བཏགས་པ་རེད་ཟེར། བྱས་ཙང་གནམ་ལྡེ་འོད་སྲུང་དང་ཡུམ་བརྟན་ཟེར་གཉིས་ཀ་ལོ་མཚན་འདི་ཨ་ནི་ལོ་རྒྱུས་ཀྱི་སྒྲ་བཤད་འདུག་བ། གཅིག་འོད་ཀྱིས་སྲུང་སྐྱོབ་བྱས་པ་དང་གཅིག་ཡུམ་གྱིས་སྐད་ཆ་བཤད་པ་དེ་བརྟན་པོ་ཡིན་པ་ཆ་བཞག་ཤོག་ཟེར། ད་གནམ་ལྡེ་ཟེར་མཁན་འདྲ་བོ་དེ་འདྲ་དང་ཁ་ཡུམ་བརྟན་ཟེར་མཁན་འདྲ་བོ་ཆ་ཚང་འདི་ཁོ་མིང་བཏགས་པ་རང་རེད། རྒྱུ་མཚན་ཚང་མ་ལ་གོ་མ་རེད་བ། ད་ཁོ་རང་ལ་ད་དོན་དག་ཡོད་རེད་དེ། ཡིན་ནའི་མི་དེ་དང་འབྲེལ་བ་ཡོད་པའི་ངེས་པ་གང་ཡང་ཡོད་མ་རེད་བ། རེད་བ། མི་མང་པོའི་མིང་ལ་ནི་བཀྲ་ཤིས་དོན་གྲུབ། ཁོ་རང་ལ་ད་སྒྲ་བཤད་ཡོད་རེད་དེ། ནས་མི་འདི་བཀྲ་ཤིས་པ་དང་དོན་གྲུབ་པ་དང་བསྟན་པ་འཛིན་མཁན་ཡིན་དགོས་མ་རེད་བ། ཡིན་ནའི་ཁ་ཤས་ཤིག་ལོ་རྒྱུས་ཡོད་ན་ལོ་རྒྱུས་དང་སྦྱར་བའི་སྐབས་སུ་ལ་ཡང་དམིགས་བསལ་གྱི་འགྲེལ་བཤད་རྒྱག་ཡ་ཆགས་ཀྱི་རེད་བ། བྱས་ཙང་ཡུམ་བརྟན་དང་འོད་སྲུང་ཚིག་འདི་དོན་དག་ཡོད་པ་རེད། བྱས་ཙང་དབུས་གཙང་རུ་བཞི་ཟེར་མཁན་འདི་ལ་དབུ་རུ་དང་གཡོ་རུ་ཟེར་གྱི་དབུས་གཙང་གི་ས་ཆ་དེ་མི་འདྲ་གཉིས་ཡོད་རེད་བ། བྱས་ཙང་རྒྱལ་པོ་གཉིས་བགོ་བཤའ་ཐེབས་པ་རེད་ཟེར། ཡོན་ཏན་གྱིས་དབུ་རུ་གི་ཕྱོགས་སུ་བཟུང་། འོད་སྲུང་གིས་གཡོ་རུའི་ཕྱོགས་སུ་བཟུང་། སྲིད་ཁག་གཉིས་སུ་གྱེས། ཡབ་གླང་དར་གྱི་བྱེད་སྤྱོད་ལ་འབངས་ཁ་ལོག་པ་དང་ངོ་ལོག་བརྒྱབ་པ་རེད། ཆབ་སྲིད་དང་དཔལ་འབྱོར་གང་ཐད་ནས་ཉམས་དམས་སུ་སོང་བ་ཚོར་ནས། རྒྱལ་བློན་ཀུན་གྱིས་གྲོས་ཚོགས་ནས་ཇོ་བོ་རྣམ་གཉིས་དང་བྱམས་པ་ཆོས་འཁོར་མ་སོགས་ཁྲི་ཐོག་ཏུ་སྤྱན་དྲངས་ནས་མཆོད་པ་འབུལ་ཟེར། ད་དངོས་གནས་དཀའ་ངལ་འཕྲད་འདུག་ཨ། ཇོ་བོ་རྣམ་གཉིས་ཟེར་ན་ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་མི་བསྐྱོད་རྡོ་རྗེ། ཇོ་བོ་ཤཱཀྱ་མུ་ནེ་རྒྱ་ནག་ནས་གདན་འདྲེན་ཞུས་པ་རེད། ཇོ་བོ་མི་བསྐྱོད་རྡོ་རྗེ་རྒྱ་གར་ནས་གདན་འདྲེན་ཞུས་རེད། བལ་ཡུལ་ནས་གདན་འདྲེན་ཞུས་པ་རེད་ཟེར། སྲོང་བཙན་སྒམ་པོའི་སྐབས་ལ། ད་ནང་བཞིན་བལ་ཡུལ་ནས་བྱམས་པ་ཆོས་འཁོར་སླེབས་པ་རེད། བལ་བཟའ་ཁྲི་བཙུན་གྱི་མཉམ་དུ། རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་མཉམ་དུ་ལ་ཇོ་བོ་རྣམ་གཉིས་དང་བྱམས་པ་ཆོས་འཁོར་མ་སོགས་ཡིན་ནས། གླང་དར་མའི་སྐབས་ལ་འདི་གི་འདི་སྦས་བཞག་ཡོད་ཟེར་བ། མཆོད་པ་མ་བཙུགས་པ་བྱས། མཆོད་མེ་མ་འབུལ་བ་བྱས། གཙང་མ་མ་བཞག་པ་བྱས། དེ་གི་འདི་ཚུར་བཏོན་བྱས་ཨ་ནི་ད་མཆོད་པ་བཙུགས་པ་རེད་ཟེར། ལ་ལ་བཙུན་པ་བྱེད་ཁུལ་བྱས་ཏེ་འཆད་ཉན་གྱི་གཟུགས་བརྙན་ཙམ་ལས་བྱས་ས། ད་གླང་དར་མས་བྱེད་ཉེས་ལ་བརྟེན་ནས་ལུང་པ་ལ་རབ་ཏུ་བྱུང་བ་མཐོང་ཡ་མེད་པ། རབ་ཏུ་བྱུང་བ་མཐོང་ཡ་མེད་པ་སོང་ཙང་ཁ་ཤས་ཀྱིས་ད་རབ་ཏུ་བྱུང་བ་དངོས་གནས་ནས་མེད་རེད། ཡིན་ནའི་ས་གནས་དེ་ལ་རབ་ཏུ་བྱུང་བའི་ཚབ་བྱས་བྱས་ཡིན་མདོག་མདོག་བྱས་བྱས་ཨ་ནི་ཆོས་དེ་ཚོ་ཀློག་པ་རེད་ཟེར། བྱས་ཙང་གྲྭ་པ་དངོས་གནས་མིན་པ་སོང་ཙང་ཨ་ནི་གྲྭ་པ་བྱེད་ཁུལ་བྱས་རེད་ཟེར། འཆད་ཉན་གྱི་གཟུགས་བརྙན་ཙམ་ལས་བྱུང་ཟེར་ན། ཨ་ནི་ཆོས་ཀློག་ཆོས་བཤད། ཨར་ཊི་ཕི་ཤལ། ངོ་མ་མཁས་པ་མེད་པ་བྱས་ཁ་ཤས་ཀྱིས་ད་གསར་བརྗེ་མ་གཏོང་ཟེར་བྱས་པ་རེད་ཟེར་སོ། དེང་སང་གཟུགས་བརྙན་ཙམ་ལས་བྱས་ཟེར་ན་དངོས་གནས་དྲང་གནས་མཁས་པ་དང་བླ་མ་ཡོད་ན་ད་དཔེ་ཡག་པོ་རེད་བ། དེ་འདྲའི་ལུང་པ་ཁོ་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ད་ཅིག་གིས་ཤེས་ལ་མ་ཤེས་ལ་ཁ་ཅིག་གིས་གང་ལྟར་དད་པའི་དབང་གིས་ཨ་ནི་ཡུམ་ལ་ཁ་ས་སྐུ་གསུང་ཐུགས་རྟེན་འདི་ཚོ་ལ་མཆོད་པ་ཕུལ་བ་རེད་ཟེར། འོན་ཀྱང་། འབངས་རྣམས་ཀྱིས་སྙིང་ནད་མ་ཞི་བར་ས་གླང་ལོ་ནས་བཟུང་ཁེངས་ལོག་རྣམས་རིམ་པར་བྱུང་། དེ་ཡང་དང་པོར་དབོན་ཁོ་ཤེར་ལེགས་ལྡན་ཟེར་བས་འགོ་ཁྲིད་དེ་མདོ་ཁམས་སྨད་ནས་ཁེངས་ལོག་བྱུང་། དེའི་རྗེས་དབོན་ལོ་ཕོ་ལོ་ཆུང་གིས་འགོ་ཁྲིད་དེ་དབུ་རུ་ནས་ཁེངས་ལོག་བྱུང་། དེའི་རྗེས་གཡོན་རུར་ཞང་རྗེ་སེ་ནེ་བཙན་གྱིས་དཔོན་གཡུ་ནེ་བསད། མཆིམས་གོང་མི་དྲུག་གིས་འགོ་ཁྲིད་དེ་འོད་འབར་ཁེངས་ལོག་ཏུ་གྲགས་པ་བྱས་པ་སོགས་དང་། དེ་ནས་ཁེངས་ལོག་ལོ་དགུ་པ་མེ་བྱ་ལ་ཤུད་བུ་སྟག་རྩེ་སོགས་ཀྱིས་གྲོས་བྱས་ནས་བང་སོ། དེ་ནས་ཡིན་ན་རྒྱལ་པོ་གི་ཕུང་པོ་སྦས་ས་གི་ཊུམ་ཟེར་བ་རྒྱལ་དུར་ཟེར་ན་བང་སོ་རྣམས་བགོ་བཤའ་བྱས། གཉགས་ཀྱིས་དོན་མཁར་དེའི་བང་སོ་བྲུས། ཤུད་བུས་སེང་གེ་ཅན་གྱི་བང་སོ་བྲུས། གྲོང་ཆོས་ཁོས་ཁྲུས། གྲོང་ཆོས་ཁོས་འཕྲུལ་རྒྱལ་བང་སོ་བྲུས་པ་སོགས་ཀྱིས་བོད་རྒྱལ་གདུང་རབས་ཀྱི་བང་སོ་ཐམས་ཅད་མེད་པར་བཟོས། དེ་ནས་བོད་སིལ་བུར་འཐོར་བའི་དུས་སྐབས་བྱུང་ངོ་ཟེར། ད་སྐབས་དེ་དུས་རྒྱལ་པོ་ཡོད་མ་རེད། ཨ་ནི་སྲས་གཉིས་ཆུང་ཆུང་རེད། དེ་ཡང་དུམ་བུ་གཉིས་ཆགས་པ་རེད། དེ་ཙམ་དུ་མ་ཟད་ཨ་ནི་ངོ་ལོག་ཤུགས་ཆེན་པོ་ཞིག་བྱུང་བ་རེད། གླང་དར་མའི་སྐབས་ལ་བཙན་དྲགས་ནས་མ་སྐྱིད་པའི་ཡུལ་ནས་ངོ་ལོག་བྱེད་ཐུབ་ཀྱི་ཡོད་མ་རེད། གླང་དར་མ་བཀྲོངས་ཚར་བའི་རྗེས་སུ་ཨ་ནི་སྔོན་མ་གི་གནས་ཚུལ་བྱུང་བ་དེ་ཚོ་མི་ཚོ་མ་དགའ་བ་ཡོད་པ་དེ་ཕྱི་ནས་ངོ་ལོག་ཡོང་གི་ཡོད་རེད་ཟེར། ངོ་ལོག་འགོ་ཁྲིད་མཁན་དེ་ཨ་ནི་བློན་པོ་དང་རུས་རྒྱུད་གལ་ཆེ་བ་དེ་ཚོ་རེད་ཟེར། དབོན་ཟེར་ཙམ་པ་ལ་རིགས་གཅིག་གི་མིང་རོ། མི་དེ་མིང་ལ་ཁོ་ཤེར་ལེགས་བཟང་ཟེར། ཁོ་ཨ་ནི་བོད་དུ་སྨད་ཕྱོགས་ནས་རེད་བ། ཕལ་ཆེར་མཚོ་སྔོན་ཁུལ་ནས་ཡིན་གྱི་རེད། གང་ཡིན་ཟེར་ན། བོད་ཁོངས་ལ་འ་ཞ་ཡོད་པ། འ་ཞ་དེ་མཚོ་སྔོན་ཁུལ་ནས་རེད་ཟེར་བ། ཨོ་དེ་ཕྱོགས་ནས་ཡིན་གྱི་རེད། ཨ་ནི། དབོན་ལོ་ཕོ་ལོ་ཆུང་ཟེར་མཁན་དེ་དབུས་གཙང་ནང་ལོགས་རེད་པ། ད་ནང་བཞིན། ཞང་རྗེ་གནས་གསལ་བཙན་གྱི་སྲས་དེ་གཡོན་རུ་དེ་དབུས་གཙང་ནང་ལོགས་རེད་བ། ཨ་ནི་ད་ཀོང་པོ་དྭགས་པོ་ད་ཕྱོགས་ག་ས་ག་ནས་རི་ལུག་པ་ཐག་པས་མི་འདུམ་པ་ཟེར་ཆགས་པ་ད། ཁེངས་ལོག་དགུ་པ། དེ་འདྲ་མང་པོ་བྱུང་རྗེས་སྔ་མོ་ཡིན་ན། རྩ་ཚིག་གི་དབང་གིས་བང་སོ་བྲུ་ཆོག་གི་མ་རེད་བ། དེ་ནས་བང་སོ་བྲུ་བའི་འགོ་ཚུགས་པ་རེད་ཟེར། བང་སོ་ནང་ནས་ནོར་མང་པོ་བྲུ་བའི་དོན་དག་རེད་བ། གཞན་པ་གང་ཡང་མ་རེད། ཨ་ནི་བང་སོ་དེ་ཚོ་སྔོན་མ་ཞེ་དྲག་གི་རྩ་ཆེན་པོ་བརྩི་གི་ཡོད་པ་སོང་ཙང་བང་སོ་ཚོ་མིང་འདིར་བཏགས་ཡོད་ཟེར་བ། དོན་མཁར་སྡེའི་བང་སོ་ཟེར་མཁན་རུ་སེང་གེ་ཅན་གྱི་བང་སོ་ཟེར་མཁན་འདྲ་བོ། འཕྲུལ་རྒྱལ་བང་སོ་ཟེར་འདི་གི་ཚང་མ་ལོ། འདྲའི་མི་དེ་ཚོ་མིང་དང་ཤུད་བུ་དང་གཉགས་དང་གྲོང་ཆོས། ཁོང་ཚོས་བསྔོགས་པ་རེད་ཟེར། མདོར་ན་བསྔོགས་པའི་སྐབས་སུ་ལ། ཉེས་པ་བཏང་མཁན་དང་ཆད་པ་བཏང་མཁན་དང་དབང་སྒྱུར་བྱེད་མཁན་ཡོད་མ་རེད། སྣང་བ་ག་འདྲ་བྱས་བྱས་རེད། བང་སོ་ཚང་མ་བསྔོགས་པ་ཡིན་ན། ད་རེས་སང་ཉིན་བསམ་བཏང་མཁན་ནས་རྣམ་རྟོག་ཞུགས་ཀྱི་རེད། རོ་ཁང་ཚང་མ་སྔོག་བསྡད་པ་ཡིན་ན། གང་ལྟར་མི་ཚོ་འདོད་རྔམ་ཆེན་པོ་ཞེ་པོ་ཅིག་རེད་བ། ནོར་གྱི་དོན་དག་ལ་ག་རེ་ཡིན་ནའི་བྱེད་མཁན་ཅིག་རེད་དེ་རེད། སྔ་མོ་རེད་དེ་རེད། ད་རེས་སང་ཉིན་རེད་དེ་རེད། མ་འོངས་པ་ལ་འདོད་པ་མ་སྤངས་ཀྱི་བར་དུ་དེ་འདྲ་ཡིན་ཟེར་བ། ད་བང་མཛོད་ཚང་མ་བྲུས་བསྡད་དགོས། བྱས་ཙང་འདི་ལ་བོད་སིལ་བུར་འཐོར་ཟེར་རེད། བོད་སྤྱི་ལ་དབང་སྒྱུར་བྱེད་མཁན་རྒྱལ་པོ་མེད་པ་སོང་ཙང་བོད་སིལ་བུར་འཐོར་ཟེར། བྱས་ཙང་གླང་དར་མ་བར་དུ་བོད་ལ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་དབང་སྒྱུར་བྱེད་མཁན་གྱི་སྐད་ཆ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། བོད་སིལ་བུར་འཐོར་བའི་གནས་སྐབས་སུ་ཡང་ཕྱི་རྒྱལ་ཁབ་དབང་སྒྱུར་བྱེད་པའི་ལོ་རྒྱུས་ཡོད་མ་རེད། ཡིན་ནའི་བོད་ཁོ་རང་སིལ་བུར་འཐོར་བསྡད་རེད། ཨ་ནི་ཡུལ་གཞུང་རེ་རེ་ལ་བོད་གཞུང་རེ་རེ་གིས་འཛིན་སྐྱོང་བྱས་བྱས། ད་རེས་སང་ཉིན་ཁྲིམས་སམ་ཁྲིམས་འགོ་རང་བཙན་ཟེར་མཁན་དེ་རེད་དེ། ཁྲིམས་འགོ་རང་བཙན། ཁྲིམས་འགོ་རང་བཙན་ཆེན་པོ་དེ་གས་མ་རེད་དེ། ཡིན་ནའི་དེ་ཆུང་ཆུང་ཅིག་ཨ་ནི་དཔོན་གཅིག་འོག་ལ་བསྡད་བྱས་མི་ཚེ་སྐྱེལ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་དུས་ཡུན་རིང་པོ་ཅིག་བྱུང་བ་རེད། བྱས་ཙང་དུས་ཡུན་རིང་པོ་ཅིག་དུས་ཚོད་འདི་ལ་སིལ་བུར་འཐོར་བའི་དུས་ཡུན་ཟེར་དགོས་ས། སིལ་བུར་འཐོར་བའི་དུས་ཡུན། སིལ་བུར་འཐོར་བའི་འགོ་བཙུགས་ཡ་དེ་འདི་ནས་རེད། མཇུག་སྒྲིལ་ཡ་དེ་ཕལ་ཆེར་ལོ་300་ལྷག་ཅིག་ཡོད། ས་སྐྱ་པཎྜི་ཏ་ཨ་ནི་སོག་ཡུལ་དང་རྒྱ་ནག་ཕེབས། ཆོས་རྒྱལ་འཕགས་པ་ཀུབ་ལའི་ཁཱན་གྱི་དབུ་བླ་བཟོས། དེ་ནས་བཟུང་བྱས་ཨ་ཡང་བོད་ཚང་མ་ལོ་ས་སྐྱའི་འོག་ལ་ཆགས་པ་རེད་བ། ཕལ་ཆེར་1253་ཟེར་བ་རེད། ད་དུས་རབས་དགུ་པའི་དཀྱིལ་ལ་ཕལ་ཆེར་842་ནས་ཨ་ནི་1253་ཟེར་ཙམ་པ་ལ། 900 1000 2000 ལོ་300་མིན་ཞིག་ཁ་ཤས་400་བརྩི་གི་རེད། ཨོ་དེའི་རིང་ལ་བོད་སིལ་བུར་འཐོར་སིལ་བུར་འཐོར་འདི་ཟེར་བ་རེད། ཁ་ཤས་ཀྱིས་དབྱིན་ཇིའི་ནང་དུ་Dark Age་ལབ་གི་འདུག་ཨ། ད་Dark Age་ཡིན་མིན་མི་ཤེས་རོ། ཆབ་སྲིད་ཀྱི་ཐོག་ནས་བསམ་བཏང་མཁན་ཡིན་ན་Dark Age་ལབ་ནས་འགྲིག་གི་ཡོད་རེད། ཆོས་ཕྱོགས་བསམ་བཏང་བ་ཡིན་ན། རིག་གནས་དང་བསྟན་པ་དེ་ཚོ་སིལ་བུར་འཐོར་བའི་སྐབས་སུ་ཡག་ག་དར་བ་ཚོ་ཆགས་བསྡད་ཡོད་རེད། དཔེར་ན་ཆོས་བརྒྱུད་རིམ་བྱོན་བསམ་བཏང་མཁན་ཡིན་ནའི། བསྟན་པ་སྔ་དར་སྐབས་སུ་ལ་རྙིང་མ་མ་གཏོགས་མི་འདུག་ཨ། ད་བསྟན་པ་ཕྱི་དར་སྐབས་ལ། བོད་སིལ་བུར་འཐོར་བའི་སྐབས་ལ། སིལ་བུར་འཐོར་བ་དང་དེའི་རྗེས་ལ། ཨ་ནི་བཀའ་གདམས་པ་བྱུང་བ་རེད། ས་སྐྱ་བྱུང་རེད། བཀའ་བརྒྱུད་བྱུང་བ་རེད། དགེ་ལུགས་བྱུང་རེད། ཞི་བྱེད་བྱུང་རེད། བོ་ལུགས་པ་བྱུང་བ་རེད། ལ་མང་པོ་ཞིག་བྱུང་བ། དགོན་པ་ལ་བསམ་བཏང་མཁན་ཡིན་ནའི་བསྟན་པ་སྔ་དར་སྐབས་ལ་ཤུགས་ཆེ་འདྲ་པོ་འདི་སྐད་གྲགས་ཆེ་བ་བསམ་ཡས་དང་ལྷ་ཁང་འདི་རྐྱང་རྐྱང་མ་གཏོགས་ཅིག་གི་བཤད་སྒྲུབ་ཀྱི་སྡེ་ཉམས་ལེན་པ་སྒེར་མང་པོ་ཡོད་ཀྱི་རེད་དེ། བཤད་སྒྲུབ་ཀྱི་སྡེ་ལོ་རྒྱུས་ནང་ལ་ཧ་ཅང་མང་པོ་མ་རེད། བསྟན་པ་ཕྱི་དར་སྒང་ལ་ད་ཞེ་པོ་ཅིག་མང་པོ་བྱུང་སྟེ། རིག་གནས་ཐོག་ལ་ད་དུང་ཡར་རྒྱས་ཕྱིན་པའི་ཚོར་ཆགས་འདུག་འོ་འདུག་ཟེར། ད་གླང་དར་སྐབས་བོད་ཀྱི་མཁས་པ་མི་གསུམ་མདོ་སྨད་དུ་བྱོན་ཚུལ་ནི་ཟེར། ཀློང་ཆེན་ཆོས་འབྱུང་ལས་ཟེར། རྙིང་མའི་གི་སློབ་དཔོན་ཆེན་པོ་རྒྱལ་བ་ཀློང་ཆེན་རབ་འབྱམས་པས་ཆོས་འབྱུང་གི་བྲིས་ཡོད་འདི་ནང་ལ་ཟེར། རྗེ་པ་གཙང་རབ་གསལ། མགོ་སྟོང་བ་གཡོ་དགེ་ཆུང་། སྟོད་ལུང་པ་དམར་ཤཱཀྱ་མུ་ནེ་དང་གསུམ་ཟེར། དམར་གཡོ་གཙང་གསུམ་ཟེར་དེ་རེད། དམར་ཟེར་ཙམ་པ་སྟོད་ལུང་པ་དམར་ཤཱཀྱ་མུ་ནེ། གཡོ་ཟེར་ཙམ་པ་མགོ་སྟོང་བ་གཡོ་དགེ་ཆུང་། གཙང་ལབ་པའི་སྐབས་སུ་རྗེ་པ་གཙང་རབ་གསལ་ཟེར། ད་རྗེ་པ་དང་མགོ་སྟོང་དང་སྟོད་ལུང་ཟེར་ལུང་པའི་མིང་རེད་བ། ཁོང་རྣམ་པ་ཚོ་ལུང་པ་གསུངས་ཤག་ཁོང་རྗེ་པ་ནི་རེད། མགོ་སྟོང་བ་རེད། སྟོད་ལུང་བ་རེད་ཟེར། དཔལ་ཇོ་རི་ལ་སྒོམ་བཞིན་ཡོད་པའི་དུས་སུ། བཙུན་པ་ཁྱི་ཁྲིད། རྔ་གཤང་རྔ་དང་སིལ་ལི་བརྡུང་ཞིང་མགོ་ལ་བྱ་སྒྲོ་བཙུགས། ཤམ་ཐབས་སྔ་ལོག་ཕྱི་ལོག་བྱས་ནས། རི་དྭགས་ལ་མདའ་འཕེན་པ་ཐབ་ཀ་བས་མཐོང་བས། ད་ཁོང་རྣམ་པ་ཚོ་སྒོམ་རྒྱག་བསྡད་ཀྱི་ཡོད་རེད། ཞབས་ཕྱི་ཞུ་མཁན་ཞིག་ཡོད་རེད་བ། ཞབས་ཕྱི་ཞུ་མཁན་དེ་གསོལ་ཇ་བཟོ་གི་ཡོད་པ་སོང་ཁོ་ཐབ་ཀ་བ་ཟེར། ཐབ་ཀ་བས་ལབ་པ། མ་བྱན་ནས་བན་རྒན་འཁྲུལ་ལམ་བཙུན་པ་སྨྱོ་ཟེར་ཞིང་གཟིགས་པས་དང་། ད་ང་ནོར་བ་རེད། བཙུན་པ་ཚོ་སྨྱོ་བ་རེད། མགོ་ལ་བྱ་སྒྲོ་བཙུགས་ཤག་ལག་ལ་ཨ་ནི་བས་དེ་ཁྱི་ར་རྒྱག་ཡ་གི་ཨ་ནི་མདའ་གཞུ་འཁྱེར་ཤག་ག་རེ་རེད་ལབ། མཐོང་བ་བཞིན་སྨྲས་སོ་ཟེར། ཁྱེད་རང་མཐོང་བ་ད་ག་རང་རེད་ཟེར། སློབ་དཔོན་མ་འཁྲུལ། མ་རེད། ཁོ་རང་གིས་གང་མཐོང་བ་དེ་ལབ་རེད་ཟེར། སློབ་དཔོན་མ་འཁྲུལ་བཙུན་པ་མ་སྨྱོ། རྒྱལ་པོས་ཆོས་ནུབ་པའི་ལོ་རྒྱུས་ཞིབ་ཏུ་བསྙད་པས། འོ་ན་བན་དེ་འདིར་བོས་དང་གསུངས། ཁོ་རང་གིས་དམར་གཡོ་ཚ་བོ་སྙན་སེང་ཞུས་པ། འོ་ད་ཨ་ནི་བས་དེ་རྒྱལ་པོས་ཆོས་ནུབ་བྱས། ཨ་ནི་བས་དེ་མི་མང་ལ་བདེ་འཇགས་མེད་པ་བྱས། དགེ་འདུན་པ་ཚོ་རྒྱུན་དེར་མ་ཆགས་པ་བྱས། ཨ་ནི་འདུག་ཆོས་ཐོག་གྲོལ་ཡོང་དུས་འདི་རེད་ཤག་ཟེར་སྙན་སེང་ཞུས་པ་རེད་ཟེར། སྙན་སེང་ཞུས་པ་སྐབས་དེ་འདྲ་ཡིན་ན་ཨ་ནི་ད་ལྟ་བཙུན་པ་མགོ་ལ་བྱ་སྒྲོ་བཏགས་མཁན་དང་ལག་ལ་མདའ་གཞུ་འཁྱེར་མཁན་ཚོ་སྐད་བཏང་ཤོག་དང་གསུངས་པ། བོས་དང་ཟེར། སྐད་བཏང་ཤོག་དང་ཟེར། གཏམ་དྲིས་པས་སྐད་ཆ་དྲིས་པ་རེད། ཁྱེད་ལ་བཀའ་ཆད་ཀྱིས་མ་ཐོབ་པ་ཁ་ཆེ་ཆེ་ཟེར་ནས་བཞེས་སོང་ཟེར། བཙུན་པ་དེ་ཚོས་དམར་གཡོ་གཙང་གསུམ་ལ་ཉེས་པ་གང་ཕོག་ཡོད་མ་རེད་བ། ཁྱེད་རང་ཨ་ནི་རབ་ཏུ་བྱུང་བ་ཡིན་པ་གང་ཞིག་ལ་ད་དུང་རྒྱལ་པོའི་ཆད་པས་མ་ཕོག་པ་འདི་ང་ཚོ་མ་སོང་ནས་རླུང་རྟ་མཐོ་པོ་རེད། སྟབས་ལེགས་པོ་རེད་ཟེར་འོ་འདི་གསུང་དགོས་ཟེར། ཁྱེད་ལ་ཟེར། དཀའ་སྤྱད་ཀྱིས་མ་གཏོགས་པ་ཁ་རྗེ་ཆེ་ཟེར་ན། ཁྱེད་རང་ཨ་ནི་རྦད་དེ་རབ་ཏུ་བྱུང་བ་ཡིན་པ་གང་ཞིག་ལ་རྒྱལ་པོའི་གི་ཆད་པའི་ནང་ལ་ཚུད་མི་འདུག་བ། དེ་དངོས་གནས་ཡག་པོ་རེད། བསོད་ནམས་ཆེན་པོ་རེད། རྒྱལ་རབས་གསལ་མེ་ལས་ཀྱང་འདི་བཞིན་བྱུང་ཟེར། རྒྱལ་རབས་གསལ་བའི་མེ་ལོང་ནང་ནས་ད་ག་རང་བྲིས་འདུག་ཟེར། དེང་སང་འགའ་ཞིག་གིས་ཁོ་ལ་སྦྱར་སྤུ་བཙུགས་པའི་རྒྱུ་མཚན་གྱིས་བོད་མ་ཡིན་ནོ་ཟེར་བ་ནི་བོད་ཀྱི་གནའ་རབས་ཀྱི་ལོ་རྒྱུས་མི་ཤེས་པ་བྱུང་རྒྱལ་དུ་སྨྲའོ་ཟེར། ད་ཕལ་ཆེར་རྒྱ་མི་མཁས་པ་དེ་འདྲ་མིན་འགྲོ། དམུ་དགེ་བསམ་གཏན་གྱི་དོགས་པ་སྐྱོན་སྟངས་ལ་བལྟས་པ་ཡིན་ན། བོད་ཀྱི་ལོ་རྒྱུས་ནང་ལ་ཨ་ནི་སྦྱར་སྤུ་བཙུགས་ཟེར་དེ་འདྲ་ཡོད་མ་རེད་ཟེར། དེ་གི་དེ་ཨ་ནི་བོད་པའི་སྐད་ཆ་མ་རེད་དེ་འདྲ་བཤད་མཁན་དེ་འདྲ་འདུག་ཟེར། འདི་བདེན་པ་མ་རེད་ཟེར། འདི་བོད་ཀྱི་ལོ་རྒྱུས་ནང་བྱུང་བ་རེད་ཟེར། རྙིང་བ། དེ་ནས་གཙང་རབ་གསལ་གཡོ་དགེ་ཆོས་དམར་ཤཱཀྱ་མུ་ནི་གསུམ་གྱིས་དམ་པའི་ཆོས་འདུལ་བ་དང་། དམ་པའི་ཆོས་མངོན་པ། གཞན་ཡང་ཨ་ནི་མདོ་སྡེ་ལ་སོགས་པ་དཔེ་ཆ་མང་པོ་ཨ་ནི་བྲེས་ལ་བཀལ་བྱས། ཉིན་མོ་ཡིབ། མཚན་མོ་བྲོས་བྱས། མཚན་བྲོས་ཀྱིས་བྲོས་ནས་མངའ་རིས་སྟོད་ལ་སླེབས་ཟེར། ཁོ་རང་ད་ལྟ་ཡུལ་དབུས་ལ་ཡོད་རེད་བ། ཡུལ་དབུས་ནས་ད་རྒྱལ་པོའི་གི་ཆད་པས་འཇིགས་བྱས། ཨ་ནི་བྲོས་ཕྱིན་པ་རེད། མངའ་རིས་ཕྱོགས་ལ། གངས་རིན་པོ་ཆེ་ཕྱོགས་ལ་བྲོས་ཕྱིན་པ་རེད་ཟེར། དེར་ཡང་སྡོད་མ་ནུས་པར་བྱང་ལམ་བརྒྱུད་ཧོར་ཡུལ་དུ་བྱོན་ནས། དགེ་བསྙེན་ཤཱཀྱ་ཤེས་རབ་ལ་བསྟེན་ཏེ་རེ་ཞིག་བཞུགས་ཀྱང་སྐད་མི་འདྲ་བས་བསྟན་པ་སྤེལ་མ་ནུས་ལ་ཟེར། མངའ་རིས་ལ་དགའ་རབ་ཅིག་བཞུགས་རེད་དེ། ཡིན་ནའི་དུས་ཡུན་རིང་པོ་བཞུགས་པ་ཡིན་ན། ཨ་ནི་དབུས་གཙང་དང་ཧ་ཅང་གི་ཐག་རིང་པོ་མེད་པ་སོང་ཙང་ག་རེ་བྱས་ནས་ཉི་མ་གཅིག་རྒྱལ་པོའི་ཆད་པ་ཕོག་གི་རེད་བསམ་བྱས་བཞུགས་མ་ནུས་པ་ཞིག་ཡང་བསྐྱར་བྱང་ཕྱོགས་ལ་ཧོར་ཕྱོགས་ལ་ཕེབས་པ་རེད་ཟེར། ཕ་གི་ལ་ཁོ་རང་གི་རོགས་པ་བྱེད་མཁན་དགེ་བསྙེན་ཤཱཀྱ་ཤེས་རབ་ཟེར་མཁན་གྱི་ཨ་ནི་རྩ་ལ་བཞུགས་པ་རེད་དེ། ཡིན་ནའི་ཧོར་གྱི་ལུང་པའི་གི་མི་དེ་ཚོའི་སྐད་བརྡ་མ་འཕྲོད་པ་སོང་ཙང་ཁོང་རྣམ་པ་ཚོ་གིས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྤེལ་ཡ་ནུས་པ་ཐོན་གྱི་ཡོད་མ་རེད། སླར་ཡང་ཨ་ནི་ཡུལ་མདོ་སྨད་ཕྱོགས་ལ་ཕེབས་པ་རེད་ཟེར། དེ་ནས་སླར་མདོ་སྨད་དུ་ཕེབས་ནས་རྨ་ཆུ་དང་ཉེ་བའི་ས་ཆ། རྨ་ལུང་རྡོ་རྗེ་བྲག་ར་ཨན་ཆུང་གནམ་རྫོང་དན་ཏིག་ཤེལ་གྱི་ཡང་དགོན་སོགས་སུ་སྒོམ་རྒྱུན་བཞུགས་ས། ད་ཡོངས་གྲགས་ང་ཚོས་དན་ཏིག་དན་ཏིག་ཟེར། ཨོ་དན་ཏིག་ལ་སྒོམ་རྒྱབ་བཞུགས་པ་རེད། སློབ་མ་ཡོད་ན་ཆོས་ཁྲིད་ཀྱི་རེད་བ། དེ་གསུམ་ལ་བོད་ཀྱི་མཁས་པ་མི་གསུམ་ཟེར་ཞིང་སྙན་གྲགས་བླ་རུ་འཕགས་ཟེར། ཁོང་གི་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་འདི་ཞེ་དྲག་གི་མཚན་སྙན་གྲགས་ཆེན་པོ་ཆགས་པ་རེད་ཟེར་ན་སྐད་གྲགས་ཆེན་པོ་ཆགས་རེད་ཟེར། སྐུ་གདུང་སྔར་ཟི་ལིང་དུ་བཞུགས་ཟེར། ཁོང་རྣམ་པ་གྲོངས་པའི་སྐབས་སུ་སྐུ་གདུང་བཞུགས་ཡོད་རེད་ཟེར། དེ་དག་གི་སློབ་མ་བླ་ཆེན་པོ་དགོངས་པ་རབ་གསལ་ནི་བསྟན་པའི་མེ་རོ་སྨད་ནས་གསོ་བ་པོ་ཡིན་ཞེས་སྙན་པ་དབྱར་སྐྱེས་ཀྱི་རྔ་གསང་རབ་ཏུ་བཙིར་རོ་ཟེར། དབྱར་སྐྱེས་ཀྱི་རྔ་གསང་ནི་འབྲུག་སྒྲ་སྒྲོག་པ་ཟེར། རྨ་བྱ་དེ་ཚོ་འབྲུག་སྒྲ་སྒྲོག་པའི་སྐབས་སུ་ཞེ་པོ་ཅིག་ནི་རྦད་དེ་དགའ་སྣང་ཡོད་རེད་བ། དེ་ནང་བཞིན་སངས་རྒྱས་ལ་དད་པ་ཡོད་མཁན་ཚོ་ཨ་ནི་བླ་ཆེན་པོ་དགོངས་པ་རབ་གསལ་གྱིས་ཨ་ནི་ཡུལ་དབུས་ལ་འདུལ་བའི་སྡོམ་རྒྱུན་དཀའ་ངལ་འཕྲད་པ་དེ་སྨད་ནས་གསོས་པ་རེད་ལབ་པའི་སྐབས་སུ་ཨ་ནི་རྦད་དེ་རྨ་བྱའི་གི་འབྲུག་སྒྲ་ཐོས་པ་ནང་བཞིན་ཞེ་པོ་ཅིག་དགའ་པོ་བྱུང་བ་རེད། བླ་ཆེན་པོ་དགོངས་པ་རབ་གསལ་ཟེར་མཁན་འདི་ཨ་ནི་སྤར་གཡོ་གཙང་གསུམ་སྒོམ་རྒྱག་ས་གི་ས་ཆ་འདི་ནང་ལ་ཁོ་རང་ཨ་ནི་ད་ལོ་རྒྱུས་རྒྱས་པ་བསམ་བཏང་པ་ཡིན་ན་འབྱུང་ཁུངས་འདི་གསུང་སྟངས་མི་འདྲ་ཞིག་ཡོད་ས་རེད། ད་ཡོངས་གྲགས་བྱས་པ་ཡིན་ན་དན་ཏིག་ཤེལ་གྱི་ལྷ་ཁང་གི་གྲོང་གསེབ་པའི་ནང་ལ་ཁོ་རང་འདུག་བྱས་བྱས། ལུག་རྫི་ཡིན་ན་ཨ་ནི་བ་རྫི་ཡིན་ན་ར་རྫི་ཡིན་ན་གང་རྫི་བོ་ཅིག་རེད་དེ། ཉི་མ་རྟག་པར་རེ་ཞིག་ཨ་ནི་ཡར་འདུག་སེ་རི་ལ་ཕྱུགས་འཚོ་ག་འགྲོ་བའི་སྐབས་སུ་ལ་ཁོང་ཚོ་གསུམ་མཇལ་བྱས་ཨ་ནི་བཀའ་མོལ་བྱུང་། བཀའ་མོལ་བྱུང་བའི་སྐབས་སུ་ཁོང་ཚོ་གསུམ་གྱིས་ཆོས་བསླབས། ཨ་ནི་རྦད་དེ་གཞན་དང་མ་འདྲ་བའི་རྦད་དེ་ཤེས་རབ་ཆེན་པོ་ཡིན་པ་སོང་ཙང་ཅིག་རེ་བ་ཆེན་པོ་ཞིག་མཐོང་བ་རེད་ཟེར། རྗེས་མ་ཨ་ནི་སྨར་གཡོ་གཙང་གསུམ་གྱིས་རྒྱ་མིའི་དགེ་སློང་གཉིས་ཁ་སྐོང་བྱས་ཏེ་བླ་ཆེན་པོ་དགོངས་པ་རབ་གསལ་ཨ་ནི་རབ་ཏུ་བྱུང་བ་རེད། དགེ་སློང་གྲུབ་པ་རེད། འོ་ཁོང་ཨ་ནི་འདུལ་བའི་སྡོམ་རྒྱུན་སྨད་ནས་དར་ཟེར་དེ་རེད། བླ་ཆེན་པོའི་སྡོམ་རྒྱུན་འདི་མཁན་ཆེན་ཞི་བ་འཚོ་གི་སྡོམ་རྒྱུན་རེད། མཁན་ཆེན་ཞི་བ་འཚོ་གི་སྡོམ་རྒྱུན་གྱི་རྒྱུན་གྱིས་གླང་དར་མའི་སྐབས་སུ་གནོད་པ་ཞེ་པོ་སྐྱེལ་བ་རེད་དེ། ཡིན་ནའི་བོད་ཀྱི་མཁས་པ་མི་གསུམ་ལ་གནོད་པ་མེད་པའི་ཐོག་ནས་ཆོས་ཐོག་ཕེབས་ཐུབ་པ། ཆོས་ཐོག་ཕེབས་ཐུབ་རྗེས་ཨ་ནི་མདོ་སྨད་ལ་ཕེབས། མདོ་སྨད་ལ་ཨ་ནི་རབ་བྱུང་གྲུབ་ཐུབ་པ་རེད་ཟེར། བྱས་ཙང་རབ་བྱུང་གྲུབ་དུས་ཙམ་པ་ཨ་ནི་ད་མི་སྣ་གལ་ཆེ་ཤོས་འདྲ་པོ་དེ་གྲུབ་ས་དེ་བླ་ཆེན་པོ་དགོངས་པ་རབ་གསལ་དེ་རེད། གང་ཡིན་ཟེར་ན་ཡུལ་དབུས་ལ་དགེ་སློང་གྲུབ་པའི་སྐབས་སུ་བཅུ་ཚོགས་དགོས་ཀྱི་ཡོད་རེད། མཐའ་འཁོབ་ལ་དགེ་སློང་གྲུབ་པའི་སྐབས་སུ་དགེ་སློང་ལྔ་ཡིན་ན་འགྲིག་གི་ཡོད་རེད། དེ་གསུམ་ཁོ་རང་གསུམ་ཡིན་པ་བྱས། ཨ་ནི་བཞི་པ་དེ་ཨ་ནི་ཕལ་ཆེར་བཞི་པ་དེ་དགེ་སློང་གཞན་པ་ཅིག་རག་ཡིན་གྱི་རེད་བ། ལྔ་པ་དེ་ཐོག་མར་ལྷ་ལུང་དཔལ་གྱི་རྡོ་རྗེ་མཇལ་བའི་ལོ་རྒྱུས་ཡོད་རེད། ཡིན་ནའི་ལྷ་ལུང་དཔལ་གྱི་རྡོ་རྗེ་ང་བྱས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་ང་རྒྱལ་པོ་བཀྲོངས་ཡིན་པ་སོང་ཙང་རྒྱལ་པོ་བཀྲོངས་སོང་ན་མི་བསད་པ་རེད་བ། མི་བསད་སོང་ན་གྲྭ་པ་ལོག་འགྲོ་གི་རེད། གྲྭ་པ་ལོག་སོང་ན་ཁོ་གྲྭ་པ་མ་རེད་བ། དད་པ་མེད་མཁན་གཅིག་གིས་ཨ་ནི་ཁ་སྐོང་ལ་ཕན་ཐོགས་ཡོད་མ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་རྒྱ་མིའི་གི་དགེ་སློང་གཉིས་སྣོན་པ་བརྒྱབ་བྱས་ལྷ་ཆེན་པོ་དགོངས་པ་རབ་གསལ་ལ་ཨ་ནི་སྨར་གཡོ་གཙང་གསུམ་རྒྱ་མིའི་དགེ་སློང་ཁ་སྐོང་དགེ་སློང་གཉིས་གང་ལྟར་གྲངས་ལོངས་པར། ཆོ་ག་ཕྱག་ལེན་དང་ཚང་མའི་ཐོག་ནས་འོ་དེ་སྡོམ་པ་དེ་གཙང་མ་ཡིན་ཟེར་བ། འོ་དེ་བླ་མ་དེ་སུ་རེད་ཟེར་ན་བླ་ཆེན་དགོངས་པ་རབ་གསལ་ཟེར་མཁན་དེ་རེད། ཁོང་གི་སྡོམ་རྒྱུན་དེ་རྗེས་མ་དབུས་གཙང་ལ་ཨ་ནི་གནས་ཚུལ་ཏོག་ཙམ་ཞི་འཇགས་བྱུང་བའི་སྐབས་སུ་ཡང་དབུས་གཙང་གི་ཕལ་ཆེར་མཁས་པ་མི་10་སངས་རྒྱས་ཀྱི་བསྟན་པའི་སྡོམ་རྒྱུན་སྤེལ་དེ་འདྲ་ལ་བསྟན་པ་ཕྱི་དར་སྐབས་ལ་རེད། མདོ་སྨད་ཕྱོགས་ལ་ཕེབས་ར། ཁོང་རྣམ་པ་ཚོ་ཞུ་སའི་གི་ད་སྡོམ་རྒྱུན་འདྲ་བོ་དེ་ད་ག་རང་རེད། བླ་ཆེན་པོ་དགོངས་པ་རབ་གསལ་ཟེར་དེ་རེད། འོ་འདི་ལ་འདུལ་བའི་སྡོམ་རྒྱུན་སྨད་ནས་དར་ཟེར། འདི་ཡན་ལ་སྔ་དར་གྱི་སྐབས་སུ་རིག་གནས་ཇི་ལྟར་དར་བའི་ཚུལ་བརྗོད་པ་ཡིན་ལ། ལོ་ཚིགས་སོགས་ལ་དེབ་ཐེར་རྣམས་མི་མཐུན་ས་རེ་ཡོད་མོད། གོང་དུ་བཤད་པ་འདི་དག་ནི་སྤྱིར་བཤད་ན་དེབ་ཐེར་རྣམས་སུ་མི་མཐུན་པ་མེད། དེབ་ཐེར་རྙིང་པའི་བཤད་ཚུལ་གྱི་ཚིག་སྦྱོར་འགའ་ཞིག་དང་བརྡ་རྙིང་འགའ་རེ་སོར་བཞག་བྱས་ཡོད། དེ་ལྟར་མ་བྱས་པར་བརྡ་རྙིང་རྣམས་བསྟན་བསྒྱུར་བྱས་ན། ཕྱི་རབས་རྣམས་ཀྱིས་གཏན་ནས་མི་ཤེས་པར་འགྱུར་བས་ཅུང་ཟད་བེད་སྤྱད་ན་བཟང་སྙམ་པ་ཡིན། ཨ་ནི་ད་འདི་བར་དུ་བསྟན་པ་སྔ་དར་གྱི་ལོ་རྒྱུས་ཡིན་ཟེར། སྤྱིར་བཏང་གོ་བདེ་པོ་ཡོད། ཨ་ནི་ལོ་ཚིགས་རིགས་འདི་ལོ་རྒྱུས་མི་འདྲ་ནང་ལ་མི་མཐུན་ས་མང་པོ་ཞེ་དྲག་འདུག་ཡིན་ནའི་ཡོངས་གྲགས་འདྲ་པོ་ཨ་ནི་གང་ཐུབ་ཐུབ་འདི་བྲིས་ཐབས་ཤེས་བྱས་ཡོད། ཨ་ནི་ཐ་སྙད་ཁ་ཤས་ཤིག་བརྡ་རྙིང་བེད་སྤྱོད་བཏང་ཡོད། བརྡ་རྙིང་ཁྱོན་ནས་བེད་སྤྱོད་མ་བཏང་པ་དེ་བསྟན་བསྒྱུར་བྱས་པ་ཡིན་ན། གཏན་དུ་གཡུག་བཞག་པ་ཡིན་ན། ཨ་ནི་མ་འོངས་པའི་མི་རབས་ཚོ་གིས་ཁྱོན་ནས་མ་ཤེས་ཡའི་ཉེན་ཁ་འདུག་དེ་འདྲ་ཡིན་པ་སོང་ཙང་ཏོག་ཙམ་བེད་སྤྱོད་བཏང་ན་ཡག་པོ་རེད་བསམ་བྱས་བེད་སྤྱོད་བཏང་པ་ཡིན་གསུངས་པ་རེད། སྔ་དར་གྱི་འགོར་མིང་དང་ཚིག་རྣམས་ཀྱི་འབྲི་ལུགས་དེ་ཙམ་གཏན་འཁེལ་མ་བྱུང་བའི་སྟབས་ཀྱིས་འབྲི་ལུགས་ལ་སྣ་ཚོགས་ཤིག་བྱུང་བ་ཡིན་ཏེ། དཔེར་ན་སྦ་བཞེད་ལ་ས་བ་ཏ་དང་ར་བ་ཏ་དང་ད་འོ་བ་འ་བ་ཞེས་བྲིས་པ་ཡོད་པ་དང་། ད་བསྟན་པ་སྔ་དར་སྐབས་ལ། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཡི་གེ་བཟོས་ཐོག་མར་འགོ་བཙུགས་པ་ཡིན་པ་སོང་ཙང་། དེ་ནས་མི་རབས་ཁ་ཤས་ཤིག་རིང་ནང་ལ་ཡི་གེ་དར་བ་རེད་དེ། ཡིན་ནའི་དག་ཆ་ལ་གཏན་འབེབས་མ་བྱུང་བ་དཀའ་ངལ་འདི་ཏན་ཏན་ཆགས་ཡོད་རེད་ཟེར། དཔེར་ན་ཁྲི་སྲོང་ལྡེ་བཙན་སྐབས་ལ་ལོ་རྒྱུས་སྐད་གྲགས་ཆེན་པོ་སྦ་བཞེད་ཟེར་མཁན་དེ་ཁ་ཤས་ས་བ་ཏ་བྲིས་ཀྱི་འདུག་ཁ་ཤས་ར་བ་ཏ་བྲིས་ཀྱི་འདུག་ཁ་ཤས་ད་འོ་བ་འ་བ་བྲིས་ཀྱི་འདུག་ཟེར། ཡང་ཁ་ཤས་ཟེར་ན་སྦ་བཞེད་དང་དབའ་བཞེད་དང་བླ་བཞེད་ཟེར་མཁན་འདི་ཨ་ནི་ཡང་ཨེ་ཌི་ཤན་མི་འདྲ་བ་དེ་འདྲས་རེད་ཟེར། གང་ལྟར་དོན་དག་གཅིག་པ་རེད་ཟེར། སྦ་གསལ་སྣང་གི་བཞེད་པ་ལབ་ཀྱི་ཡོད་རེད། བྱས་ཙང་སྦ་དང་དབའ་དང་ར་བ་ཚང་མ་ལོ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར། དག་ཆ་གཅིག་པ་མི་འདུག་བ་ཟེར། གཅིག་འདི་བྱས། གཉིས་པ་དེ་ལ་རལ་པ་ཅན་གྱིས་བཞེངས་པའི་གཙུག་ལག་གི་ཕོ་བྲང་ཆེན་པོ་ལ་འུ་ཤང་མདོ་དང་འོན་ཤང་མདོ་གཉིས་ཀ་ཡོད་པ་དང་། གླང་དར་གྱི་མིང་ལ་ཨུ་དུམ་བཙན་དང་འུ་དུམ་བཙན་བྲིས་པ་སོགས་མི་འདྲ་བ་མང་ཟེར། ཕྱིས་སུ་རིག་གནས་ཕྱི་དར་སྐབས་རིམ་གྱིས་མིང་ཚིག་འབྲི་ལུགས་རྣམས་གཅིག་མཐུན་བྱུང་བ་དང་། ཀོན་སིས་ཊེན་སི་བྱུང་བ་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ང་ཚོ་དེབ་པར་རྒྱབ་པའི་སྐབས་སུ་སྔ་མོའི་ལོ་རྒྱུས་ཚོ་ལ་གཅིག་མཚུངས་མེད་པ་ཡིན་ན་ནོར་བ་རེད་ལབ་ཡ་ཡོད་མ་རེད། དེ་དུས་གཏན་འབེབས་མེད་པ་ཡིན་པ་སོང་ཙང་ཁོ་རང་ཁོ་རང་འགྲིག་བསྡད་རེད། ཡིན་ནའི་རྗེས་མ་རྗེས་མ་རྗེས་མ་གཏན་འབེབས་བྱུང་བའི་སྐབས་སུ་ད་ཚོད་འགྱུར་བ་ཐེབས་ར། འགྱུར་བ་ཐེབས་པ་དེ་འགྲིག་པ་རེད། གཉིས་ཀ་འགྲིག་པ་རེད་ཟེར། འོ་ན་ག་རེ་ཁྱད་པར་རེད་ཟེར་ན་དུས་ཚོད་ཀྱི་ཁྱད་པར་ཡོད་རེད། དུས་ཚོད་གཅིག་ནང་དེ་འདྲ་འགྲིག་ཡོད་རེད། དུས་ཚོད་གཅིག་ནང་དེ་འདྲ་འགྲིག་ཡོད་རེད། དེ་དག་ཆ་དེ་རྙོག་དྲ་ཚ་པོ་དེ་ཡོད་རེད། ཡིན་ནའི་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་གོ་རིམ་མཁྱེན་པ་ཡིན་ན་ད་ལྟ་མི་འདྲ་བ་དེ་གི་རྒྱུ་མཚན་མཁྱེན་གྱི་རེད། ཁྱད་པར་དུ་ཟེར་ན་དམིགས་བསལ་གྱིས་ཟེར། རྗེ་ཡབ་སྲས་བྱོན་པའི་སྐབས་སྔ་ཕྱི་ནས་མཁས་ཆེན་མང་དུ་བྱོན་ཞིང་རྩོམ་ལུགས་ཀྱང་བརྡ་སྤྲོད་པའི་གཞུང་དང་མཐུན་ལ་བོད་ཀྱི་སྤྱི་འགྲོས་སྐད་དང་མཐུན་ཞིང་ཚིག་སྦྱོར་ལེགས་ལ་གོ་སླ་བ་ཤ་སྟག་བྱུང་བ་མ་ཟད་ཤིང་པར་ཀྱང་འབོར་ཆེན་དར་སྟབས། མིང་དང་ཚིག་གི་འབྲི་ལུགས་གཞི་རྩའི་ཐོག་ནས་གཅིག་གྱུར་གཏན་འཁེལ་བྱུང་ཡོད་ཟེར། ད་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་རྗེ་ཡབ་སྲས་གསུང་ཡ་དེ་གཞན་པ་གང་ཡང་མ་རེད། དུས་རབས་14འི་ནང་ལ་པར་ཤིང་ལས་ཀ་དེ་འགོ་བཙུགས་པ་རེད་བ། དེ་ནས་བཟུང་སྟེ་རྩོམ་ཚང་མ་ལོ་ཡིག་ཐོག་ལ་རྒྱུན་རིང་པོ་གནས་ཡ་ཅིག་ཆགས་བསྡད་ཡོད་རེད། པར་ཤིང་འདི་ད་ལོ་པར་བརྒྱབ་ཡིན་ན་ལོ་10གི་རྗེས་ལ་ཡང་བསྐྱར་པར་བརྒྱབ་ཡིན་ནའི་ཕལ་ཆེར་རང་འཇགས་བརྒྱབ་ཐུབ་ཀྱི་རེད་བ། བྱས་ཙང་ད་ཅིག་གི་རྒྱུན་རིང་པོ་གནས་ཡས་ཅིག་ཤོག་གུ་གཅིག་པོ་ཡིན་ན་བདག་པོ་ཡག་པོ་རྒྱག་མ་ཐུབ་པ་ཡིན་ན་མགྱོགས་པོ་འཕྲོ་བརླག་འགྲོ་གི་རེད་བ། བྱས་ཙང་པར་ཤིང་གི་གནས་ཚུལ་འདི་རྗེ་རིན་པོ་ཆེ་སྐབས་ལ་བྱུང་བ་རེད། དུས་ཚོད་གཟིགས་དགོས་ད། གཅིག་དེ་རེད། གཉིས་དེ་ནས་རྗེ་རིན་པོ་ཆེ་དང་ས་པཎ་ཁོང་རྣམ་པ་ཚོ་རྩོམ་ཚུལ་འདི་ཨ་ནི་དུས་ཀྱི་ཐོག་ནས་ད་རེས་སང་ཉིན་སྔ་པོ་རེད་དེ་ཞེ་དྲག་གི་གོ་བདེ་པོ་ཨ་ནི་གཏིང་ཟབ་པོ་ཨ་ནི་ལས་སླ་པོ་དེ་འདྲ་ཞིག་ཡོད་རེད། དེ་འདྲའི་རྐྱེན་བྱས་བྱས་ཨ་ནི་དུས་ཚོད་རིང་པོ་སོང་པ་ཡིན་ནའི་དག་ཆ་ལ་འགྱུར་བ་ཞེ་དྲག་མ་ཐེབས་པ་བྱས་ཚིག་སྦྱོར་ལ་འགྱུར་བ་ཞེ་པོ་མ་ཐེབས་བྱས་རྒྱུན་རིང་པོ་གནས་ཐུབ་ཡོད་རེད་ཟེར། འོན་ཀྱང་བྲིས་ནོར་ལ་བརྟེན་ནས་མ་དག་རྒྱུན་འབྱམས་སུ་སོང་བའང་མང་སྟེ། དཔེར་ན་བུ་སྟོན་ཆོས་འབྱུང་དུ་སད་ན་ལེགས་ཀྱི་མཚན་ལ་ཁྲི་ལྡེ་སྲོང་བཙན་ཟེར་རྒྱུ་ལ་ཁྲི་ལྡེ་བཙན་ཞེས་སྲོང་ཞེས་པ་དང་། རལ་པ་ཅན་གྱི་མཚན་ལ་ཁྲི་གཙུག་ལྡེ་བཙན་ཟེར་རྒྱུ་ལ་ཁྲི་སྲོང་ ཁྲི་ལྡེ་སྲོང་བཙན་ཞེས་བྲིས་པ་ལྟ་བུ་འདི་ནི་ཡིག་ནོར་ཡིན་ཏེ་ཟེར། ད་པར་རྒྱབ་པའི་སྐབས་སུ་མ་དག་པ་མང་པོ་ཡོང་གི་འདུག་ཟེར། དེ་གི་དེ་ང་ཚོ་གཟབ་གཟབ་བྱེད་དགོས་རེད། རེ་ཞིག་མ་དག་པ་སྐད་ཆ་མ་རེད་ཟེར། སྐབས་དེ་དུས་བྲིས་ཀྱི་སྐོར་ཡོད་མ་རེད། ད་རེས་མི་གསར་པ་བྲིས་ཀྱི་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་མཁྱེན་དགོས་རེད་ཟེར། གཏན་འབེབས་བྱུང་ཚར་ནས་ནོར་གི་འདུག་ན་ནོར་བ་རེད། གཏན་འབེབས་མ་བྱུང་གོང་ནས་ནོར་བ་སྐད་ཆ་སྐད་ཡོད་མ་བྲིས་སྟངས་དེ་འདྲ་རེད། གོང་དུ་དེབ་པར་ཤོག་གྲངས་92ལ་ཟེར། བོད་ཀྱི་རྒྱལ་པོ་ཁྲི་ལྡེ་གཙུག་བརྟན་རལ་པ་ཅན་ཞེས་ཡོད་པ་ལྟར་ཡིན་ནོ་ཟེར། ད་སྡེ་དགེ་པར་མའི་ནང་སྐད་ཞིག་ཡོད་ར། བོད་ཀྱི་རྒྱལ་པོ་ཁྲི་གཙུག་ལྡེ་བཙན་རལ་པ་ཅན་ཞེས་རེད་ཟེར། བྱས་ཙང་རལ་པ་ཅན་གྱི་མཚན་ལ་ཁྲི་གཙུག་ལྡེ་བཙན་རེད་ཟེར། ཆུང་ཆུང་ཁ་ཤས་ནང་ལ་ཨ་ནི་ནོར་བྱས་ཨ་ནི་ཁྲི་ལྡེ་སྲོང་བཙན་ཟེར་བྲིས་འདུག་ཁ་ཤས་ནང་ལ་སྲོང་ཆད་འདུག་གང་ལྟར་ནོར་འདུག་ཟེར། ཡང་གོང་དུ་ཟེར། སྦ་ཁྲི་ཤེར་སང་ཤི་དང་ཞེས་མི་གཉིས་བྱས་པ་དང་། སྦ་ཁྲི་ཤེར་དང་སང་ཤི་གཉིས་མི་གཅིག་རེད་ཟེར། མི་གཉིས་ཡིན་པ་ནང་བཞིན་ཡིག་ཆ་ནང་བཀོད་འདུག་ཟེར། འོག་ཏུ་སྦ་ཁྲི་ཤེར་སང་ཤི་དང་ཞེས་གཅིག་བྱས་པ་ལྟ་བུར་བཀོད་ཟེར། ཡང་སྦ་དེ་ལས་གང་ལྟར་ར་བ་བཏགས་སྦ་འདུག་འོ་ད་འོ་སྦ་སྦ་བྲིས་པ་གཅིག་མཚུངས་མི་འདུག་ཟེར། ནོར་རེད་གསུང་གི་ཡོད་ས་མ་རེད། ཡི་གེ་མ་དག་པ་ཡོད་ལ་ཕྱིས་སུ་འགའ་ཞིག་གིས་ཡི་གེ་དག་མ་དག་མ་དཔྱད་པར་ཀུན་མཁྱེན་བུའི་ཆོས་འབྱུང་གི་ཡིག་ནོར་ལྟར་བྲིས་པ་ཡོད་ཟེར། བུ་སྟོན་རིན་པོ་ཆེ་ཞེ་དྲག་མཁས་པ་ཆེན་པོ་རེད་བ། ཁོང་གི་གསུང་རྩོམ་ལ་ནོར་ཡོད་ན། ཕྱིས་འབྱུང་ཚོའི་ནོར་ཡིན་པ། ནོར་བ་ཡིན་པ་མ་བསམ་བྱས་བྱས་ནི་ནོར་བ་ད་ག་རང་འགྲིག་པ་རེད་བསམ་གྱིས་བྲིས་འདུག་ཟེར། བྲིས་པའི་སྐབས་སུ་ཨ་ནི་བུ་སྟོན་གྱིས་བྲིས་འདུག་ཟེར་ཁུངས་དྲངས་ཀྱི་འདུག་ཟེར། ནོར་ཡོད་ན་ནོར་བ་རེད་ཟེར། སུས་ནོར་ཡོད་ན་ནོར་བ་རེད་ཟེར། བུ་སྟོན་ཡིན་ནའི་ཨ་ནི་དམིགས་བསལ་གང་ཡོད་མ་རེད་ཟེར། མ་རེད། ཉི་མ་སྤྱི་འཐུས་ནང་བྱུང་ཟེར་བ། ཉི་མ་དེ་དག་ཆ་སྐོར་བགྲོ་གླེང་ཞེ་པོ་བྱེད་ཀྱི་ཡོད་ཟེར་བ། ཕལ་ཆེར་འོས་ཤོག་བསྡུ་གི་ཡོད་ཟེར། ཟམ་གདོང་རིན་པོ་ཆེ་དག་ཆ་དེ་འོས་ཤོག་བསྡུ་ཡ་ཡོད་མ་རེད་གསུངས་པ། དག་ཆ་དེ་ག་བ་གཏན་འབེབས་ཀྱི་མི་རེད་མ་གཏོགས་ཅིག་སྤྱི་འཐུས་མང་ཉུང་བརྟེན་དག་ཆ་གསར་པ་བཟོ་ཡ་ཡོད་མ་རེད་ཟེར། འོ་དེ་འདྲ་བོ་དེ་འདྲ་རེད། ཕྱིས་སུ་འགའ་ཞིག་གིས་ཡི་གེ་དག་མ་དག་མ་དཔྱད་པར་ཀུན་མཁྱེན་བུའི་ཆོས་འབྱུང་གི་ཡིག་ནོར་ལྟར་བྲིས་པ་ཡོད་ཟེར། བདག་གིས་ཀྱང་སྔར་བློ་གསལ་དགའ་སྟོན་རྩོམ་དུས་མ་དཔྱད་པར། བློ་གསལ་དགའ་སྟོན་ཟེར་ན་བརྡ་སྤྲོད་ཀྱི་དཔེ་ཆ་ཞིག་ཤེས་རིག་པར་ཁང་གིས་པར་བརྒྱབ་ཡོད་རེད། དམུ་དགེ་བསམ་གཏན་གྱིས་བརྩམས་པ། དེ་དུས་ཟེར། ཁྲི་ལྡེ་སྲོང་བཙན་རལ་པ་ཅན་ཞེས་བྲིས་ཡོད་ཟེར། ད་ང་ཚོ་ཧ་གོ་འདུག་ཨ། ཁྲི་ལྡེ་སྲོང་བཙན་ཟེར་ན་ལས་ཅིག་ཡིན་རེད་བ། ཁྲི་གཙུག་ལྡེ་བཙན་རལ་པ་ཅན་རེད་བ། བྱས་ཙང་ངས་ཡང་ཉི་མ་ནོར་སོང་། བྱས་ཙང་ང་ཚོ་འཛིན་གྲྭ་ནང་ལ་ཡང་གང་འདུག་འདི་བྲིས་འདུག་ཨ། མ་འཁྲུག་པའི་དོན་དག་ཁྲི་ལྡེ་སྲོང་བཙན་རལ་པ་ཅན་ཞེས་བྲིས་པ་ནི་ནོར་བ་ཡིན། ཁྲི་ལྡེ་སྲོང་བཙན་གྱི་ཡབ་མེས་ཨག་ཚོམ་གྱི་མཚན་ལ་ཁྲི་ལྡེ་གཙུག་བཙན་དང་། ཁྲི་སྲོང་ལྡེ་བཙན་གྱི་སྲས་སད་ན་ལེགས་ཀྱི་མཚན་ལ་ཁྲི་ལྡེ་སྲོང་བཙན། དེའི་སྲས་རལ་པ་ཅན་གྱི་མཚན་ལ་ཁྲི་གཙུག་ལྡེ་བཙན། ཁྲི་ལྡེ་གཙུག་བརྟན། ཁྲི་གཙུག་ལྡེ་བཙན། ཚིག་ཁ་ཤས་ཡར་བཏང་མར་བཏང་བྱས་ན་གཅིག་སྤོ་བོ་སྤོ་བོ་ཆགས་འདུག་པ། མེས་ཨག་ཚོམ་གྱི་མཚན་ལ་མེས་ཨག་ཚོམ་གྱི་ཁྲི་ལྡེ་གཙུག་བརྟན་རེད་པ། འོ་དེ་ཁྲི་གཙུག་ལྡེ་བཙན། ཚིག་མང་ཉུང་གཅིག་པ་རེད་པ། ད་ཞེ་པོ་འཁྲུག་ཡས་རེད་ཤག་ཟེར། བྱས་ཙང་དམིགས་བསལ་དོ་སྣང་གནང་གསུང་དགོས་རེད། དེའི་སྲས་རལ་པ་ཅན་གྱི་མཚན་ལ་ཁྲི་གཙུག་ལྡེ་བཙན་ཡིན་ཟེར་བ་ཡིན་ཏེ། འདི་ནི་བུ་སྟོན་ཆོས་འབྱུང་དང་གཅིག་དེབ་དམར་དང་གཉིས། དེབ་ཐེར་སྔོན་པོ་དང་གསུམ། མཁས་པའི་དགའ་སྟོན་དང་བཞི། ས་སྐྱའི་བསྟན་པ་སྤྱིའི་ཆོས་འབྱུང་དང་ལྔ། ཀློང་ཆེན་ཆོས་འབྱུང་དང་དྲུག་བཀའ་གཙིགས་ཆེན་མོ་རྡོ་རིང་གི་ཡི་གེ་ཏུན་ཧོང་གི་གཏེར་ཡིག་སོགས་གཅིག་མཐུན་རེད་ཟེར། མིང་འདི་གི་འདི་ཨ་ནི་ང་རང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་ནོར་བ་མ་གཏོགས་གཅིག་གི་ཡིག་ཆ་རྙིང་པ་འདི་ཚོ་ནང་ལ་ཏག་ཏག་ཏག་བྲིས་འདུག་ཟེར། ད་འདི་བར་དུ་ག་རེ་ཚར་བ་ལབ་ཡིན་ན། ཨ་ནི་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པའི་ཕལ་ཆེར་ཕྱེད་ཀ་ཏག་ཏག་ཚར་བ་རེད། དུས་ཚོད་བསམ་བཏང་པ་ཡིན་ནའི་བསྟན་པ་སྔ་དར་སྐོར་ཏག་ཏག་ཚར་བ་རེད། ད་སང་ཉིན་ནས་བཟུང་རྗེས་བསྟན་པ་ཕྱི་དར་སྐོར་སློབ་སྦྱོང་བྱེད་དགོས་རེད། ད་བསྟན་པ་སྔ་དར་ལབ་ཡིན་ན་དུས་ཚོད་དབང་དུ་བྱས་པ་ཡིན་ན་དུས་རབས་བདུན་པ། བརྒྱད་པ། དགུ་པ། འོ་གཅིག་པུ་བསྟན་པ་སྔ་དར་རེད་པ། དེ་ནས་སིལ་བུ་ཐོར་བའི་དུས་ཚོད་ག་རེ་བྱས། དེ་ནས་ཡང་སིལ་བུ་ཐོར་བའི་སྐབས་སུ་བསྟན་པ་ཕྱི་དར་དུ་འགོ་བཙུགས་ཚར་བ། མཉམ་དུ་རེད་ཟེར། ད་ཆོས་རྒྱལ་སྐབས་ཀྱི་དུས་ཚོད་དུ་ཚར་བ། ད་བསྟན་པ་སྔ་དར་དང་ལྷ་བཙན་པོའི་གདུང་རབས་མཇུག་སྒྲིལ་བ་གཉིས་མཉམ་རུབ་ཆགས་འདུག་ད་ལྟ་བོད་ཀྱི་ལོ་རྒྱུས་ང་རང་མཐོང་ཡ་ཡོད་པ་འདི་ཨ་ནི་ལྷ་བཙན་པོའི་གདུང་རབས་ནས་མར་ཅིག་ཡོང་དགོས། སྤྱིར་བཏང་ལོ་རྒྱུས་རྙིང་པ་བལྟས་པ་འདིའི་སྔོན་ལ་ཡོད། རྒྱལ་ཕྲན་སིལ་མ་12ཟེར་མཁན་འདྲ་བོ། སིལ་མ་60ཟེར་མཁན་འདྲ་བོ། ཨོ་དེ་འདྲས་ཀྱི་གནས་ཚུལ་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་དུས་ཚོད་ཕལ་ཆེར་ད་རེས་སང་ཉིན་སྐད་བཤད་པ་ཡིན་ན་ཨ་ནི་ལོ་རྒྱུས་སྔོན་གྱི་ལོ་རྒྱུས་རེད། Pre-history རེད་བཤད་དེ། ལྷ་བཙན་པོའི་གདུང་རབས་ནས་བཟུང་བྱས་ཨ་ནི་ལོ་རྒྱུས་pre-history་མིན་པ་ཅིག་history་འགོ་བཙུགས་པའི་བཟོ་འདྲ་ཅིག་འདུག་ཨིན་ཇི་ནང་pre-history་ཟེར་ཞིག་འོ་འདི་སྔོན་ལ་ཞེ་དྲག་གི་རིང་པོ་བཤད་ཡོད་རེད་བ། དེ་སྔོན་དུ་ད་མི་མ་ཡིན་གྱིས་ཨ་ནི་རྦད་དེ་དབང་བསྒྱུར་བྱས་པ་རེད། དེ་འདྲས་བཤད་ཡོད་རེད་བ། ད་དེ་གི་དེ་གས་མ་གོ་བ་ཟེར་བ། དེ་རིང་ངས་བཤད་ད་ག་རང་ཡིན། ཁྱེད་རང་ཚོ་དྲི་བ་ཡོད་ན་གསུངས་དང་། ད་དེ་མ་ང་ད་སྐོར་ཚར་བ་རེད་ད། དེ་མ་ང་ད་ལབ་རེད་ད། ཐ་ན་ཆོས་ལུགས་དབང་དུ་བྱས་པ་ཡིན་ན་རྙིང་མ་གཅིག་པོ་དར་ཡོད་རེད། རྒྱལ་པོ་དབང་དུ་བྱས་པ་ཡིན་ན་མེས་དབོན་རྣམ་གསུམ་གྱི་ལོ་རྒྱུས་རེད་བ།